ད་དེ་ནས་ཨ་ནི་རྣམ་དབྱེ་བཞི་པ་ཟེར་ཡག་དེ། ད་ལ་དོན་དོན་གྱི་འཇུག་ཡུལ་གཉིས་པ་དེ་རྣམ་དབྱེ་བཞི་པ་ཟེར་ཆགས་རེད། རྣམ་དབྱེ་བཞི་པ། ད་རྣམ་དབྱེ་བཞི་པ་ཟེར་དུས་སྒོ་ནས་ཡང་། ད་ཅི་གོང་དུ་ཞུས་པ་ནང་བཞིན་རེད། རྣམ་དབྱེ་གཉིས་པ་ཟེར་ཡག་དེ་ལ་ཡང་ཨ་ནི་ཁོ་རང་ཆ་རྐྱེན་དུ་མ་སོང་། ནང་དོན་གཙོ་བོ་དེ་བྱ་བའི་ཡུལ་ལ་ཡང་བྱ་བ་བྱེད་པ་ཟེར་ཡག་ཅིག་སྐད་ཆ་ཅིག་ཡོད་རེད། རེད་བ། ད་བྱ་བའི་ཡུལ་ལ་བྱ་བ་བྱེད་པའི་གི་ནང་དོན་དུ་མ་སོང་། དེའི་གནས་སྟངས་དེ་ཆ་ཚང་རྣམ་དབྱེ་བཞི་པ་ལ་ཡོད་རེད། རྣམ་དབྱེ་བཞི་པ་ལ་ཡོད་རེད། ཡོད་རེད་དེ་རྣམ་དབྱེ་བཞི་པ་དེ་རྣམ་དབྱེ་གཉིས་པ་ལས་ཏོག་ཙམ་ཡག་ཅིག་གོམ་པ་གཅིག་ཙམ་ཡར་སྤོས་བྱས། གོ་གནས་དུ་མ་སོང་ཡག་ཅིག་མཐོ་རུ་བཏང་བྱས། གོམ་པ་དུ་མ་སོང་གཅིག་ཡར་སྤོས་བྱས་འགྲོ་དགོས་ཡག་ཅིག་རེད། གཅིག་ག་རེ་སྤོ་དགོས་རེད་ཟེར་ན། བྱ་བའི་ཡུལ་ལ་བྱ་བ་བྱེད་པ་ད་ཨ་ཅང་ཅང་། དེའི་སྒང་ལ་ཡ་ཨ་ནི་བསམ་བློ་བཏང་ཡ་གཅིག་ཡོད་རེད། བྱ་བའི་ཡུལ་ལ་བྱ་བ་བྱེད་པའི་གི་ཐོག་ནས་ཨ་ནི། གང་ཟེར་བ་རེད། ད་བྱ་བའི་ཡུལ་ལ་ཡ་བྱ་བ་བྱེད་པ་རེད། བྱ་བ་དེ་བྱ་བའི་ཡུལ་ལ་བྱེད་པ་རེད། བྱ་བ་དེ་བྱ་བའི་ཡུལ་ལ་བྱེད་པའི་གི་ཕན་ཐོགས་འདུག་གས། དགོས་པ་རྒྱུ་མཚན་འདུག་གས། དེ་ཞིབ་འཇུག་གནང་ཡ་རེད། བྱ་བ་དེ་བྱ་བའི་ཡུལ་ལ་བྱེད་པའི་ཁ་ཐུག་ལ་ཡ་བྱ་བ་དེ་བྱ་བའི་ཡུལ་དུ་མ་སོང་དེ་ལ་ཡ་ཕན་ཐོགས་ཡོད་པ་དང་། བྱ་བ་དེ་བྱེད་པའི་གི་དགོས་དོན་རེ་ཞིག་འདུག་ན། ཨ་ནི་གཞི་ནས་ད་རྣམ་དབྱེ་བཞི་པ་ཟེར་ཡ་དེའི་ཐོག་ལ་འགྲོ་དགོས་རེད། དགོས་ཆེད། དགོས་ཆེད་ཟེར་ཡ། ཨ་ནི་རྣམ་དབྱེ་བཞི་པའི་གི་མིང་ལ་ཡ་ད། ཡ་རྣམ་དབྱེ་བཞི་པའི་མིང་ལ་ཡ་ད་དགོས་ཆེད་ཅེས་ཟེར་གྱི་རེད་བ། དགོས་ཆེད། དགོས་ཆེད་ཟེར། དགོས་ཆེད་ཟེར། དགོས་ཆེད། ད་དགོས་ཆེད་ཟེར་ཡ་དེ་སྤྱིར་བཏང་ནས་ཁོ་ར་ཚིག་ཕལ་ཆེར། ཁོ་ཅིག་འགྲེལ་བཤད་དུ་མ་སོང་དུམ་བདེ་པོ་རུ་བརྒྱབ་ཡོད་ན། དགོས་པའི་ཆེད་དུ་བྱ་བ་བྱེད་པ་ཟེར་ཡ་ཅིག་རེད་བ། དགོས་པ་རྒྱུ་མཚན་ཅིག་གི་ཆེད་དུ་ཟེར་ཡ་སོགས་ཆགས་རེད། དགོས་ཟེར་ཡ་དགོས་པ་ཆེད། ཆེད་ཟེར་ཡ་དེའི་དོན་དུ། དེའི་སླད་དུ། དེའི་ཕྱིར་དུ། དེའི་དོན་དུ། དེའི་དོན་དག་ལ་ཟེར་ཡ་ཚོད་དེ་ང་རང་ཚོ་ཁ་སྐད་ནང་དེའི་དོན་དག་ལ་ཟེར་ཡ་ཚོད་དེ་ཆེད་ཟེར་ཡ་དེ་བེད་དུ་ང་རང་། དགོས་པའི་དོན་དག་ལ་ཟེར་ཡ་སོགས་ཆགས་པ་རེད་ད་དེ། དགོས་པ་ཟེར་ནའི་རེད། རྒྱུ་མཚན་ཟེར་ནའི་རེད། ཕན་ཐོགས་ཟེར་ནའི་རེད། དེ་འདྲའི་ཅིག་གི་དོན་དག་ལ། ག་རེ། བྱ་བའི་ཡུལ་ལ་བྱ་བ་བྱེད་པ་ཟེར་ཡ་དེ་ཆགས། དགོས་པ་རྒྱུ་མཚན་ཅིག་གི་དོན་དག་ལ། བྱ་བའི་ཡུལ་ལ་བྱ་བ་བྱེད་པ་ཡིན་དུས་སྒོ་ནས་རྣམ་དབྱེ་བཞི་པ་ཟེར་ཡ་ཆགས། དེ་བཞིན་རྣམ་དབྱེ་གཉིས་པ་ཟེར་ཡ་དེ་བྱ་བའི་ཡུལ་ལ་བྱ་བ་བྱེད་པ་ཙམ་མ་གཏོགས་ཅིག་གི་དགོས་པ་རྒྱུ་མཚན་ཅིག་གི་དོན་དག་ལ་ཡ་བྱ་བའི་ཡུལ་ལ་བྱ་བ་བྱེད་པ་ཟེར་ཡ་དེ་མིན་པ་བྱས། དེ་དུས་རྣམ་དབྱེ་བཞི་པ་ཟེར་ཡ་དེ་རྣམ་དབྱེ་གཉིས་པ་ལས་ཏོག་ཙམ་ཡ་གནས་ཚད་དུ་མ་སོང་མཐོ་རུ་བཏང་བྱས། གོ་བ་དུ་མ་སོང་ལྷག་པོར་བྱས་ད། བྱ་བ་དེ་ལ་ཡ། བྱ་བ་དེ་བྱ་བའི་ཡུལ་ལ་བྱེད་པ་ལ་ཡ་དགོས་པ་རྒྱུ་མཚན་ཅིག་བསམ་བློ་བཏང་ས་འདུག་མི་འདུག་དེའི་ཐོག་ནས་དགོས་པ་རྒྱུ་མཚན་ཅིག་གི་ཆེད་དུ་ཨ་ནི་ལས་དོན་བྱ་བའི་ཡུལ་ལ་བྱ་བ་བྱེད་པ་ཅིག་ལ་ཡ་ད་རྣམ་དབྱེ་བཞི་པ་དགོས་ཆེད་ཟེར་ཡ་ཆགས་རེད་ད། དགོས་ཆེད་ཟེར་ཡ་ད་དེའི་རིགས་ཆགས་རེད། ད་ཡང་འགྲེལ་བཤད་གཞན་དག་ཅིག་བརྒྱབ་ཡིན་ནའི། རྣམ་དབྱེ་བཞི་པ་དེ་ལ་ཡ་ཕར་ཅིག་རིགས་དུ་མ་སོང་ཕྱེ་བ་ཡིན་ན། ཨ་ནི་ཕར་གཉིས་རེ་ཅིག་ཕྱེ་རྒྱུ་ཡོད་དེ་གཉིས་རེ་ཅིག་རེད། རྣམ་དབྱེ་བཞི་པ། རྣམ་དབྱེ་བཞི་པ་ལ་ཡ་རིགས་དུ་མ་སོང་གཉིས་ཡོད་རེད། བྲིས་སྟངས་དུ་མ་སོང་ཅིག་ང་རང་ཚོ། གཅིག་ག་རེ་ཆགས་པ་ཟེར་ན། ང་རང་ད་བསམ་བློ་བུ་ཚ་ཏོག་དྲགས་ནས་ཡིན་ན་མི་ཤེས། ཡང་སྐབས་རེ་སྐབས་རེ་ངེད་ཀྱི་བསམ་པ་ལ་ཡ་དེ་གཅིག་དེ་ལ་དོན་ཚན་གཉིས་རེ་ཅིག་ང་རའི་བསམ་བློའི་ནང་ལ་ཡ་དེ་འདྲས་ཅིག་འཁོར་བསྡད་ཡོད་དོ། དགོས་ཟེར་ཡ་དེ་དགོས་པ་དང་ཕན་ཐོགས་དང་དེ་འདྲས་ལ་ཡ། དགོས་པ་དང་ཕན་ཐོགས་ཟེར་ཡ་ཅིག་ལ་ཡ། དགོས་པ་དེ་ཕན་ཐོགས་ལ་ཡ་གོ་རྒྱུ་བྱས། ཕན་ཐོགས་ཅིག་ལ་ཡ། ཆེད་ཟེར་ཡ་དེ་ལས་དོན་ཅིག་སྒྲུབ་ཡ་ཆེད་དུ། ལས་དོན་དེ་ཕན་ཐོགས་ཟེར་མཁན་མེད་ནས་ལས། བྱ་བ་འདི་སྒྲུབ་ཡ་ལ་ཡ། བྱ་བ་འདི་སྒྲུབ་ཡ་གི་ཆེད་དུ། ལས་དོན་ཅིག་སྒྲུབ་ཡ་གི་ཆེད་དུ་ལས་དོན་བྱེད་པ་ལ། ཆེད་ཟེར་ཡ་དེ་ཡང་། ལས་ཀ་ཅིག་བྱེད་ཡ་གི་དོན་དག་ལ། ལས་ཀ་ཅིག་བྱེད་ཡ་ལ་ཕན་ཐོགས་ཡོད་ཡ་དོན་དག་ཟེར་གྱི་ཡོད་མ་རེད། ལས་ཀ་ཅིག་བྱེད་ཡ་གི་དོན་དག་ལ་ཟེར་ཡ་ཚོད་དེ་བྱ་བ་གང་ཞིག་སྒྲུབ་པའི་ཆེད་དུ། བྱ་བ་བྱེད་པ། རྣམ་དབྱེ་བཞི་པ་བྱེད། དགོས་ཟེར་དུས་དགོས་པ། བྱ་བའི་ཡུལ་ལ་བྱ་བ་བྱེད་པའི་སྐབས་དུ་ལ་ཡ། བྱ་བའི་ཡུལ་ལ་ཡ་དགོས་པ་དང་ཕན་ཐོགས་འདུག་ན་རྣམ་དབྱེ་བཞི་པ་ཟེར་ཡ་གཅིག་ཡོད་རེད་བ། བྱ་བའི་ཡུལ་ལ་ད་མདོར་བསྡུ་ན་བྱ་བའི་ཡུལ་ལ་ཕན་ཐོགས་ཡོད་པའི་གི་རྣམ་དབྱེ་བཞི་པ་གཅིག་དང་། བྱ་བའི་ཡུལ་ལ་བྱ་བ་དེ་བྱ་བའི་ཡུལ་ལ་བྱེད་པའི་སྐབས་ལ་ཡ་བྱ་བའི་ཡུལ་ལ་ཕན་ཐོགས་མེད་ཀྱང་། བྱ་བ་དེ་བྱེད་དགོས་པའི་གི་རྒྱུ་མཚན་ཡོད་པ་ཅིག་བྱ་བ་ཁོ་རང་སྒྲུབ་ཡག་གི་ཆེད་དུ་བྱ་བ་ཅིག་བྱེད་པ་ཅིག་ལ་ཡ་ཨ་ནི་དགོས་ཆེད་ཟེར་ཡ་དེ་དེ་འདྲས་ཅིག་བསམ་བློ་རུ་ཁོ་བཏང་ཡག་རེ་ཅིག་མེད་འགྲོ་བསམ་གི། དེ་ཀྱང་དཔེ་བརྗོད་ཀྱི་སྡེ་ཚན་རེ་ཅིག་གཉིས་སླེབས་ཀྱི་རེད། གཉིས་སླེབས་ཀྱི་རེད། དགོས་པ་ཕན་ཐོགས་གང་ཡང་རུང་བ་ཅིག་དེ་དགོས་པ་ཟེར་ཡ་དེ་ཕན་ཐོགས་ལ་གོ་རྒྱུ། བྱ་བའི་ཡུལ་ལ་ཕན་ཐོགས་ཡོད་པའི་རྣམ་དབྱེ་བཞི་པ་ཅིག་དང་། བྱ་བའི་ཡུལ་ལ་ཕན་ཐོགས་མེད་ཀྱང་བྱ་བ་སྒྲུབ་པའི་གི་ཆེད་དུ། བྱ་བ་བྱེད་པ་ཅིག་ལ་ཡང་ཨ་ནི་དགོས་ཆེད་ཟེར་གཉིས་ཡོད་དུས་སྒོ་ནས་ག་ས་རྣམ་དབྱེ་བཞི་པ་ཟེར་གཉིས་ཡོད་དུས་སྒོ་ནས་དགོས་ཆེད་ཟེར་ཡ་དེ་དེ་འདྲས་ཅིག་སྒོ་ནས་འགྲེལ་པ་བརྒྱབ་ནས་རྒྱབ་ཀྱི་ཡོད་དེ་ངེས་ཅིག་རེད། རེད། དེ་ལས་ད་ཡོངས་གྲགས་རེད་བྱས་ཏེ་དགོས་པ་རྒྱུ་མཚན་དགོས་པ་གང་ཞིག་གི་ཆེད་དུ་བྱ་བ་སྒྲུབ་པའི་གི་ཨ་ནི་ལ་དོན་ཅིག་གི་རྣམ་དབྱེ་ཟེར་ཡ་དེ་ལ་རྣམ་དབྱེ་གཉིས་པ་ག་ས་རྣམ་དབྱེ་བཞི་པ་ཟེར་གི་བ། རྣམ་དབྱེ་བཞི་པ་ཟེར་གི་བ། འོ་ཡ་ད་དེ་རེད་ད། ད་རྣམ་དབྱེ་བཞི་པ་ཟེར་ཡ་གི་ནང་དོན་དེ་དགོས་པ་གང་ཞིག་གི་ཆེད་དུ་བྱ་བ་སྒྲུབ་པ། བྱ་བ་སྒྲུབ་པའི་གི་ལ་དོན་ཅན་གྱི་རྣམ་དབྱེ་ཟེར་ཡ་དེ་ལ་ད་རྣམ་དབྱེ་བཞི་པ་ཆགས། ད་རྣམ་དབྱེ་བཞི་པ་དེ་རྣམ་དབྱེ་གཉིས་པ་དང་མི་འདྲ་བར་ཁྱད་པར་ལྷག་པོ་ཅིག་དགོས་པ་རྒྱུ་མཚན་དོན་དག་རྒྱུ་མཚན་དགོས་པ་ཕན་ཐོགས་གང་ཡང་རུང་བ་ཅིག་ཚིག་དེ་ནས་ཚིག་གི་ནུས་པ་ནས་ཐོན་དགོས་པ་དེ་ཐོན་བྱུང་ན་རྣམ་དབྱེ་བཞི་པ་ཆགས་རེད། ལ་དོན་ཡོད་པ་གང་ཞིག་ལ་ཡང་། ད་དེ་ལ་ཡང་དཔེར་ན་ཆ་བཞག་ན་ཐད་ཀར་ཕན་ཐོགས་ཡོད་པ་ལ་ང་རང་ཚོ་མང་པོ་རེད། བྱ་བའི་ཡུལ་ལ་ཐད་ཀར་ཕན་ཐོགས་ཡོད་པ་བཅས་རྣམ་དབྱེ་བཞི་པ་ཅིག་བརྩི་ཡ་ཡོད། འདི་ཡང་བྱ་བ་འདི་གཙོ་བོ་ནུས་པ་དེ་བྱ་བའི་ཡུལ་ལ་བསམ་བློ་བཏང་ཡ་རེད། ག་རེ་བྱ་བ་ཁོ་རང་རང་བཞིན་བསམ་བློ་བཏང་ཡ་རེད། བྱ་བའི་རང་བཞིན་དེ་བི་གའི་ཕན་ཐོགས་ཡོད་པའི་གི་རང་བཞིན་ཅིག་རེད་འདུག་ན། འདི་ག་བ་ལ་བྱས་པས་ནས། བྱ་བའི་ཡུལ་ལ་ཕན་ཐོགས་ཡོད་པའི་གི་རྣམ་དབྱེ་བཞི་པ་ཆགས་འགྲོ་བ་རེད། ད་ལྟ་ཁྱེད་རང་ཚོ་འདུག་སེ་ལབ་དུས་སློབ་ཐོབ་ཏུ་ག་ན་ཁྱེད་རང་ཚོ་སྣང་བ་ཤར་ཐུབ་མ་རེད། བྱ་བའི་རང་བཞིན་ཁོ་རང་ཕན་ཐོགས་ངེས་ཅན་ཡོད་བསྡད་པའི་གི་ཚིག་ཅིག་ཡིན་པས་ན། འདི་ག་བ་ལ་བྱས་པས་ནས། འདི་ག་བ་ལ་བྱས་པས་ནས་དེ་ལ་བྱས་པ་རེད་ཟེར་སྐད་ཆ་བཤད་སོང་ན། བྱ་བའི་ཡུལ་ལ་ཕན་ཐོགས་ཡོད་པའི་གི་ཨ་ནི་བྱ་བ་བྱེད་པའི་གི་སྐད་ཆ་བཤད་རེད། དེ་ཡིན་དུས་བྱ་བའི་ཡུལ་ལ་ཕན་ཐོགས་ཡོད་པའི་རྣམ་དབྱེ་བཞི་པ་ཆགས་རེད། ད་དཔེ་བརྗོད་ཀྱི་ཐོག་ནས་དཔེ་བརྗོད་ཅིག་ཁྱེད་རང་ཚོ་སྤྲད་པའི་གི་ཐོག་ནས་ཅིག་ལབ་ཡིན་ན་ལམ་སང་ཨ་ལས་ཟེར་གསལ་པོ་ཆགས་ཀྱི་རེད། སྨན་སྤྲད་ཟེར་ཡ་དེ་བྱ་བ་རེད་དམ་མ་རེད། བྱ་བ་རེད་བ། བྱ་བ་རེད། སྨན་སྤྲད་པའི་གི་ལས་ཀ་དེ་ཕན་ཐོགས་ངེས་ཅན་ཡོད་པའི་གི་བྱ་བ་ཅིག་རེད་དམ་མ་རེད། རེད་བ། རེད་བ། དེ་སྤྲད་ས་སུ་ཡིན་པས་ནས་དེ་ལ་སྤྲད་པས་ན་ཕན་ཐོགས་ཡོད་རེད་དང་ཡོད་མ་རེད། དེ་ཨ་ཅང་ཅང་ཕན་ཐོགས་ཡོད་པ་རེད་བ། བྱ་བ་ཕན་ཐོགས་ཡོད་ངེས་ཅན་གྱི་བྱ་བ་ཅིག་བྱ་བའི་ཡུལ་ཅིག་ལ་ཡ་བྱེད་པའི་སྐད་ཆ་བཤད་ཚར་སོང་། རྣམ་དབྱེ་བཞི་པ། བྱ་བའི་ཡུལ་ལ་ཕན་ཐོགས་ཡོད་པའི་གི་རྣམ་དབྱེ་བཞི་པ་ཟེར་ཡ་ཆགས་རེད་ད། ནད་པ་ལ་སྨན་སྤྲོད་ཟེར་ནས་མི་འདུག་ནད་པ་ལ་སྨན་སྤྲོད། སྨན་སྤྲད་པའི་ལས་ཀ་དེ་ག་བ་ལ་བྱས་པ་རེད། བྱ་བའི་ཡུལ་ནད་པ་ལ་བྱས་པ་རེད། ནད་པ་ལ་བྱས་པའི་ཁ་ཐུག་ལ་ཡ་སྨན་སྤྲད་པའི་ལས་ཀས་ནད་པ་ལ་ཕན་ཐོགས་ཡོད་རེད་དང་ཡོད་མ་ཡོད་ངེས་ཅན་རེད། ཡོད་རེད། དེ་འདྲས་སོང་ཙང་བྱ་བའི་ཡུལ་ལ་བྱ་བ་བྱས་པ་གང་ཞིག་ལ་བྱ་བའི་ཡུལ་ལ་ཡ་བྱ་བ་དེ་གི་ཕན་ཐོགས་ཡོད་ཙང་དགོས་པ་ཡོད་རེད། རྒྱུ་མཚན་ཡོད་རེད། དོན་དག་ཡོད་རེད། ཕན་ཐོགས་ཡོད་རེད། བྱས་ཙང་རྣམ་དབྱེ་བཞི་པ་ཟེར་ཡ་བྱ་བའི་ཡུལ་ལ་བྱ་བའི་ཡུལ་ལ་ཕན་ཐོགས་ཡོད་པའི་རྣམ་དབྱེ་བཞི་པ་འདི་རིགས་ཤིག་ཆགས་རེད། ད་ནི་ད་ཁྱེད་རང་ཚོ་བྱ་བའི་ཡུལ་ལ་ཕན་ཐོགས་ཡོད་པའི་རྣམ་དབྱེ་བཞི་པ་ཅིག་བྲིས་ཤོག་ཟེར་དུས་ཡང་ཁྱེད་རང་ཚོ་བྲིས་ཡ་ལ་དཔེ་ཅིག་རྫོགས་བསྡད་པའི་བཟོ་འདྲ་ཅིག་མ་རྙེད་བསྡད་པའི་བཟོ་འདྲ་དེ་ལས་དཀོན་ས་ཨ་ཡོད་བསམ་བསམ་བཟོ་འདྲ་དེ་འདྲ་ཆགས་བསྡད་ཀྱི་འདུག་ད་དེ་འདྲའི་ཁ་ཐུག་ཁྱེད་རང་ཚོ་དགོངས་པ་ག་རེ་བཞེས་དགོས་ཟེར་ན། བྱ་བའི་ཡུལ་ལ་ཕན་ཐོགས་ཡོད་པའི་གི་རྣམ་དབྱེ་བཞི་པ་ཅིག་དཔེ་བརྗོད་བཟོ་དགོས་དུས་བསམ་བློ་བཏང་ཡོང་དུས་བྱ་བའི་ཡུལ་ག་བ་ཡིན་ནའི་ཁྱེད་རང་ཚོ་ལས་སླ་པོ་ཅིག་རྙེད་ཀྱི་རེད། ལས་ཀ་བྱེད་ས་དེ་ག་བ་ཡིན་ནའི་རྙེད་ཀྱི་རེད། དེ་ལ་ལ་དོན་ག་རེ་བྱ་དགོས་མེད་ཁྱེད་རང་ཚོ་ཤེས་དགོས་རེད། རྗེས་འཇུག་ག་རེ་ཐོག་བལྟས་བྱས་བྱ་དགོས་རེད། བྱ་བ་དེ་ཨ་ལས་ཁྱེད་ཚོ་རག་གི་མ་རེད། ད་བྱ་བ་དེ་ག་འདྲ་ཅིག་ཁྱེད་རང་ཚོ་འཚོལ་དགོས་རེད་ཟེར་ན། ཕན་ཐོགས་ངེས་ཅན་ཡོད་བསྡད་པའི་གི་བྱ་བ་ཅིག་ཨ་ནི་འཚོལ་ཐུབ་པ་ཡིན་ན། དེ་ག་བ་བྱེད་ཀྱི་ནི་ཁྱད་མི་འདུག་ག་བ་བྱེད་བཞག་ནས། བྱ་བའི་ཡུལ་ག་རེ་རྩིས་སྤྲད་པ་ཡིན་ནའི་ཁོ་ཁྱེད་རང་ཚོ་དེ་ལ་དོན་བྱ་བྱས་འདི་བེད་སྤྱོད་བཏང་ཞིག་དང་རྣམ་དབྱེ་བཞི་པ་ཆགས་རེད། རྣམ་དབྱེ་བཞི་པ་ཆགས་རེད། རྣམ་དབྱེ་བཞི་པ་ཆགས། ད་ཕན་ཐོགས་ངེས་ཅན་ཡོད་ཟེར་དུས་ད་སྐྱེས་བུ་གང་ཟག་དེ་འདྲའི་སེམས་ལྡན་གང་ཟག་དེ་འདྲའི་ཅིག་ལ་ཡ་ངོ་ཡོད་པ་དེ་འདྲའི་ཅིག་ལ་ཡ་སྐད་ཆ་ཤོད་དགོས་རེད་པ། ད་ངོ་སྐྱོར་མེད་མཁན་དེ་འདྲའི་ད་ག་ཟེ་ཁང་སྟོང་དེ་འདྲའི་ལ་ཅིག་ཕན་ཐོགས་ངེས་ཅན་ཡོད་བསྡད་པའི་གི་ཚིག་དེ་ཚོ་ཁང་སྟོང་དེ་འདྲའི་སེམས་མེད་རང་བཞིན་དེ་འདྲའི་བེད་སྤྱོད་བཏང་མིན་ན་ཁོ་ཅིག་ཕན་ཐོགས་སྐྱེ་ཡོད་མ་རེད་པ། ཕན་ཐོགས་མ་ཐོགས་ཟེར་ཡ་ཕ་གིའི་ཚོར་བ་ཡོད་དེ་ངས་དེ་འདྲས་ཅིག་ལ་ཡ་བྱེད་པ་ཅིག་སྐད་ཆ་བཤད་དགོས་རེད་ད། ད་ཡ་སྐད་ཆ་བཤད་སྟངས་འགྲོ་བྱས་བྱ་བའི་ཡུལ་ག་འདྲས་ཅིག་ལ་ཁྱེད་རང་གིས་ཕ་གིའི་ཕན་ཐོགས་ཡོད་ངེས་ཅན་གྱི་བྱ་བ་ཅིག་བེད་སྤྱོད་བཏང་མིན་ན་རྣམ་དབྱེ་བཞི་པ་ཆགས་ཀྱི་རེད་ཟེར་ཡིན་དུས། ད་བྱ་བའི་ཡུལ་སེམས་མེད་བེམ་པོའི་རང་བཞིན་ཁང་པའི་བཟོ་འདྲ་ཅིག་བེད་སྤྱོད་བཏང་བྱས་དེ་ལ་ཡ་ཨ་ནི་ཅིག་བྱ་བ་གཞན་དག་ཅིག་བྱ་བ་ཕ་གིའི་ཕན་ཐོགས་ངེས་ཅན་ཡོད་བསྡད་པ་ཅིག་བེད་སྤྱོད་བཏང་མིན་ན་ཁོ་རྣམ་དབྱེ་བཞི་པ་ཆགས་འགྲོ་ཡ་ཡོད་མ་རེད། ཁོ་ཚོར་བ་གང་ཡོད་མ་རེད། ཚོར་བ་གང་མེད་ཚེ་ཁོ་ནས་ཕན་ཐོགས་འདུག་མི་འདུག་སྐད་ཆ་དྲི་ས་ཡོད་མ་རེད། རེད་བ། འོ་དེ་ཡིན་དུས་དེ་འདྲ་ཞིག་ཁོ་པ་བཤད་ཡ་གལ་ཆེན་པོ་རེད། དེ་ཕན་ཐོགས་ཁ་སོ་ཚོར་བ་ཡོད་དེ་ངས་ཕ་གིའི་བྱ་བའི་ཡུལ་དེ་འདྲ་ཞིག་ལ་ཡ་ཨ་ནི་བྱ་བ་ཅིག་བྱེད་ཡ་ཅིག་ཨ་ལས་འདུག་ཅེས་བསམ་བློ་བཏང་དང་། དཔེར་ན་ཆ་བཞག་ན་ད་ཁྱེད་རང་ཚོ་ལ་ངས་ལྷོག་ལྷོག་ཅིག་མ་རགས་པ་ཅིག་མ་བཤད་དེ་དགོས། ཞིབ་ཅིང་ཕྲ་བ་བཤད་པས་ན་ད་ཡོང་ཡ་གང་ཡོད་མ་རེད། དཔེར་ན་ཆ་བཞག་པས་ན། ཆོས་བཤད་ཟེར་ཡ་ཚིག་འདི། ཆོས་བཤད་ཟེར་ཡ་གི་ཚིག་འདི་བྱ་བ་རེད་དམ་མ་རེད། བྱ་བ་རེད་བ། ཚིག་ཁོ་རང་ཕན་ཐོགས་ངེས་ཅན་ཡོད་བསྡད་པའི་གི་ཚིག་ཅིག་རེད་དམ་མ་རེད། སུས་ཉན་པས་ནས་ཆོས་བཤད་ན་ཕན་ཐོགས་ཡོད་དེ་ཡོད་ཟེར་ཡ་ཅིག་བར་དུ་ཆོས་བཤད་བྱེད་པའི་བྱ་བ་དེ་དགོས་པ་ངེས་ཅན་ཡོད་མཁན་ཕན་ཐོགས་ངེས་ཅན་ཡོད་མཁན་གྱི་ཚིག་རེད་ཟེར་གང་གས་ཁ་གཅིག་གྲགས་རེད་བ། ད་དེ་བྱ་བའི་ཡུལ་ག་བ་ལ་བྱས་པས་ནས། བྱས་པ་རེད་ལབ་ཡིན་ན་རྣམ་དབྱེ་བཞི་པ་ཆགས་ཀྱི་རེད་ཟེར་ཡ། ཁྱེད་རང་ཚོ་སེམས་མེད་བེམ་པོའི་རང་བཞིན་རྩིས་སྤྲད་མ་ཡོང་ལ། སེམས་མ་ཡོང་ལ། ཡང་དགོན་པ་ལ་ཡང་ག་ས་པི་ནེ་པི་ཀེ་ད་པི་ཀེ་ཡོད་ར་ཚོགས་ཁང་ནང་ལ་ཡང་ཆོས་བཤད་ཟེར་དུས་གོ་རེད། ད་ཁོ་ཡ་ཚོགས་ཁང་ནང་ལ་ཆོས་བཤད་ཟེར་དུས་གོ་ནས་ཆོས་བཤད་པའི་བྱ་བ་ཁོ་ར་ཕན་ཐོགས་ངེས་ཅན་ཡོད་དེ་ངེས་ཚིག་ཅིག་རེད་དེ། བཤད་ས་དེ་ལ་ཚོར་བ་མེད་ཟེར་དུས་གོ་ནས་རྣམ་དབྱེ་གཉིས་པ་ཆགས་རེད། རྣམ་དབྱེ་གཉིས་པ་ཆགས་རེད། ད་ཁོ་ཆོ་ག་ཁོ་ཚོར་བ་ཡོད་མ་རེད། ཚོགས་ཁང་ནང་ལ་བཤད་པ་རེད། ཚོར་བ་མེད་ཡོད་དུས་གོ་ནས་རྣམ་དབྱེ་གཉིས་པ་ཆགས་རེད། ད་ཚོར་བ་ཡོད་དེ་ངས་ཁྱེད་ལ་སྐད་ཆ་བཤད་པས་ན་སློབ་ཕྲུག་ལ་ཡ་ཆོས་བཤད་ཅེས་ལབ་ཙ་ན་ཆོས་བཤད་པའི་བྱ་བ་དེ་བྱེད་པའི་ཡུལ་ཚོར་བ་ཡོད་དེ་ངས་སློབ་ཕྲུག་ཅིག་ལ་ཡ་བཤད་པ་རེད། སློབ་ཕྲུག་ལ་ཡ་ཆོས་བཤད་ན་ཕན་ཐོགས་ཡོད་མེད་ད་སྐད་ཆ་དྲི་དགོས་རེད་པས། དྲི་དགོས་མ་རེད་བ། ཕན་ཐོགས་ཡོད་ངེས་ཅན་རེད། བྱས་ཙང་ཕན་ཐོགས་ཡོད་ངེས་ཅན་གྱི་བྱ་བའི་རང་བཞིན་དེ་འདྲས་ཅིག་ཁྱེད་རང་ཚོ་མཁོ་སྒྲུབ་བྱས་ཚད་བྱས། འདི་དངོས་གནས་ཕ་གིའི་ཚོར་བ་ཡོད་དེ་ངས་ཀྱི་ཕ་གིའི་སེམས་ལྡན་གང་ཟག་ཅིག་ལ་ཡ་ཕ། དེ་རྒན་གཞོན་ག་རེ་ནས་ཁྱད་མི་འདུག་ཕོ་མོ་ག་རེ་ནས་ཁྱད་མི་འདུག་འོ་བ་མཐོ་དམན་ག་རེ་ནས་ཁྱད་མི་འདུག་ག་བ་ཡིན་ནས་དེ་ཕར་བེད་སྤྱོད་བཏང་བྱས་ཞུ་དང་བྱ་བའི་ཡུལ་ལ་ཕན་ཐོགས་ཡོད་པའི་གི་རྣམ་དབྱེ་བཞི་པ་ཟེར་ཡ་ཆགས་རེད། རེད་བ། ད་ག་ནང་བཞིན་ཁྱེད་རང་ཚོ་ལ་ཡ། སྦྱིན་པ་བཏང་ཟེར་ཡ་དེ་ཚོ་རེད་བ། དེ་འདྲའི་གི་ཚིག་མང་པོ་རེད། བྱ་བ། ཕ་གིའི་བྱ་བའི་རང་བཞིན་ཡིན་པ་གང་ཞིག་ལ་ཡ་ཕན་ཐོགས་ངེས་ཅན་ཡོད་པའི་གི་ཚིག་སྦྱིན་པ་བཏང་ཟེར་ཡ་དེ་ཚོ་ཕན་ཐོགས་ངེས་ཅན་ཡོད་པའི་ཚིག་རེད། ད་སྦྱིན་པ་བཏང་སའི་ཡུལ་ཨ་ནི་དབུལ་ཕོངས་སུ་ཡིན་ནས་དགོས་ངེས་ཅན་སུ་ཡིན་ནས་དེ་ལ་ཡ་སྦྱིན་པ་ཞིག་བཏང་པས་ན་ཕན་ཐོགས་ངེས་ཅན་རེད་བ། ཕན་ཐོགས་ངེས་ཅན་རེད། ད་ཁང་སྟོང་ཅིག་ནས་ཕྱིན་བྱས་སྦྱིན་པ་བཏང་པ་རེད་ཟེར་དུས་གོ་ནས་ད་ཁོ་དེ་བྱ་བའི་ཡུལ་ལ་བྱ་བ་བྱེད་པ་ཙམ་མ་གཏོགས་ཅིག་གིས་ཁོ། བྱ་བའི་ཡུལ་ལ་ཕན་ཐོགས་ཡོད་པའི་གི་རྣམ་དབྱེ་བཞི་པ་མ་རེད་བ། ད་ག་ནང་བཞིན་བྱ་བ་མང་པོ་ཁྱེད་རང་ཚོ་བསམ་བློ་གཏོང་རྒྱུ་རེད། མང་པོ་བསམ་བློ་གཏོང་རྒྱུ་རེད། ད་ད་ལྟ་དེ་ང་རང་ཚོ་གྲྭ་ཚང་གི་དེ་ཡིད་དགའ་ཆོས་གླིང་དགོན་པའི་ནང་ལ་ཡ་ཡིད་དགའ་ཆོས་གླིང་གི་མགྲོན་ཁང་ཚོགས་ཁང་ཐོག་ཁ་ལ་ཡ་ཅིག་ནང་ཆོས་ངོ་སྤྲོད་གནང་གི་ཡོད་རེད། ནང་ཆོས་ངོ་སྤྲོད་གནང་ཟེར་ཡ་དེ། ཕན་ཐོགས་ངེས་ཅན་ཡོད་པའི་ཚིག་ཅིག་རེད་དམ་མ་རེད། རེད་བ། འདི་ཕ་གིའི་ཚོགས་ཁང་ནང་ལ་གནང་པ་རེད་ཟེར་ལབ་ཡིན་ན་ག་རེ་ཆགས་རེད། སེམས་མེད་བེམ་པོའི་རང་བཞིན་ཚོར་བ་མེད་མཁན་ཅིག་ལ་གནང་ཡོད་དུས་གོ་ནས་བྱ་བའི་ཡུལ་ལ་བྱ་བ་བྱེད་པ་ཁོ་རང་གཞི་ཙམ་ངོ་སྤྲོད་བྱས་པ་རེད། གནང་སའི་གཞི་ཙམ་ངོ་སྤྲོད་བྱས་པ་རེད། ཡུལ་དེ་ཡུལ་ཙམ་ངོ་སྤྲོད་བྱས་པ་ན་ཕན་ཐོགས་གང་ཡང་མ་རེད། བོད་ཁྱིམ་གུང་སེང་སློབ་གྲྭས། གང་ཟག་གུང་སེང་སྐབས་ལ་ཡ་བོད་ཁྱིམ་སློབ་ཕྲུག་ཚོ་ལ་ཡ་བོད་ཁྱིམ་སློབ་ཕྲུག་ཚོ་ལ་ཡ་ནང་ཆོས་ངོ་སྤྲོད་གནང་ཟེར་ཡོང་དུས་ག་ནས་ག་རེ་ཆགས། བོད་ཁྱིམ་སློབ་ཕྲུག་ཚོ་ལ་ཡ་ནང་ཆོས་ངོ་སྤྲོད་བྱེད། ནང་ཆོས་ངོ་སྤྲོད་བྱེད་པ་དེས་བོད་ཁྱིམ་སློབ་ཕྲུག་ཚོ་ལ་ཡ་ཕན་ཐོགས་ངེས་ཅན་ཡོད་བསྡད་པ་ཅིག་རེད། བྱས་ཙང་བྱ་བའི་ཡུལ་ལ་ཕན་ཐོགས་ཡོད་མཁན་རྣམ་དབྱེ་བཞི་པ། དེ་དང་རིགས་མཐུན་པ་ད་ཁྱེད་རང་ཚོ་བསམ་བློ་གཏོང་དང་། དུ་བསམ་བློ་བཏང་དང་ཁོ་རང་ངོ་རེ་ཨ་ལས་ད་ངས་འདི་འདྲས་ཅིག་ལབ་དགོས་ཨ། ངས་འདི་འདྲས་ཅིག་བསམ་བློ་འཁོར་དགོས་ད་འདི་དེ་དཔེ་བརྗོད་བཟོས་བྱས་ན་ཏག་ཏག་བྱེད་ཀྱི་འདུག་བསམ་བསམ་མང་པོ་ཡོད་རེད། ད་ག་ནང་བཞིན་ལྟ་སྐྱོང་བྱས། སྲུང་སྐྱོབ་བྱས། ཟེར་འདྲ་ཡོད་དང་ཡོད་རེད་དང་ཡོད་མ་རེད། སྲུང་སྐྱོབ་བྱས། ལྟ་རྟོག་བྱས་ཟེར་ཡ་ཚོ་ཡོད་རེད་མ་རེད། ལྟ་རྟོག་བྱས། སྲུང་སྐྱོབ་བྱས་ཟེར་དུས་གོ་ནས་ཚིག་ཁོ་རང་ཕན་ཐོགས་ངེས་ཅན་ཡོད་བསྡད་པའི་གི་ཚིག་ཅིག་རེད། དེ་ག་བ་ལ་བྱས་པ་ཡིན་ནས། ད་བྱ་བའི་ཡུལ་དེ་ལ་ཕན་ཐོགས་ངེས་ཅན་ཡོད་པའི་གི་ཚིག་ཅིག་ཆགས་ཡོང་དུས་གོ་ནས་བྱ་བའི་ཡུལ་ལ་བྱ་བ་བྱེད་པ། བྱ་བའི་ཡུལ་ལ་བྱ་བ་བྱེད་པ་ཙམ་དུ་མ་ཟད་བྱ་བའི་ཡུལ་ལ་ཕན་ཐོགས་ཡོད་པ་ཆགས་རེད་ད། འོ་དེ་ནང་བཞིན་གྱི་ད་དཔེ་བརྗོད་རིམ་པས་ཕྱིན་ཏེ་ཚང་མ་ཁྱེད་རང་ཚོ་ལ་ཡ་ཞུ་དགོས་པ་དེ་དང་རིགས་མཐུན་པར་བྱས་བྱས་རིགས་འགྲེ་བཏང་བྱས་ཨ་ནི་ཁྱེད་རང་བསམ་ནས་ཨ་ལས། ཨ་ལས། ད་དེ་འདྲས་ཅིག་ལབ་བྱས་ནས་འགྲིག་གི་འདུག་ཨ། ང་རང་ཚོ་དུས་རྒྱུན་སྐད་ཆ་འདི་དེ་འདྲས་ཅིག་བཤད་ཀྱི་ཡོད། འདི་འགྲིག་གི་འདུག་ཏན་ཏན་ཨ་མ་ལགས་ཀྱིས་སྤུ་གུ་ལ་ཡ་བྱམས་སྐྱོང་གནང་བ་རེད་ཟེར་ཡ་སྐད་ཆ་ཅིག་བཤད་ཀྱི་ཡོད་རེད། ཨ་མ་སྤུ་གུ་ལ་བྱམས་སྐྱོང་གནང་ཟེར་ཡ་ཅིག་སྐད་ཆ་ཡོད་རེད། བྱམས་སྐྱོང་གནང་བའི་གི་བྱ་བ་དེ་སྤུ་གུ་ལ་བྱས་པ་རེད། བྱམས་སྐྱོང་གནང་བའི་གི་བྱ་བ་དེ་སྤུ་གུ་ལ་བྱེད་དུས་ཕན་ཐོགས་འདུག་མི་འདུག་ཨོ་ད་དེ་རྣམ་དབྱེ་བཞི་པ་རེད་འདུག་ཨ། གང་ཡིན་ཟེར་ན་བྱམས་སྐྱོང་གནང་བའི་བྱ་བ་ཁོ་རང་ཕན་ཐོགས་ཡོད་ངེས་ཅན་གྱི་བྱ་བའི་རང་བཞིན་ཡིན་ཟེར་དུས་གོ་ནས་འདི་སེམས་ཡོད་སྤུ་གུ་ཅིག་ལ་ཡ་གནང་ཡོད་དུས་གོ་ནས་ཨ་ནི་ཕྲུ་གུར་བྱམས་སྐྱོང་གནང་ཟེར་ཡ་དེ་རྣམ་དབྱེ་བཞི་པ་བྱ་བའི་ཡུལ་ལ་ཕན་ཐོགས་ཡོད་པའི་གི་རྣམ་དབྱེ་བཞི་པ་རེད་འདུག་ཟེར་བ། འོ་ཡ་ད་ད་གང་མང་ཞུས་པ་དེ་ཁྱེད་རང་ཚོ་ཕར་ཅིག་བརྗེད་ངས་དུ་མ་ཕྱིན་པ་བྱས་བྱས་ལམ་སང་སོ་སོ་ཕར་ལོག་བྱས་ཕར་ཅིག་ཡང་ཅིག་དྲན་གསོ་ཐེབས་བྱས་དྲན་གསོ་བཏང་བྱས་ག་འདྲས་དགའ་གི་འདུག་ག་འདྲས་བཟོས་པ་དགའ་གི་འདུག་ག་འདྲས་བྱས་པ་དགའ་གི་འདུག་དགོངས་པ་བཞེས། དེ་རིང་དེ་རྣམ་དབྱེ་བཞི་པའི་ནང་དོན་ལ་ཡ་བྱ་བའི་ཡུལ་ལ་ཕན་ཐོགས་ཡོད་པའི་གི་རྣམ་དབྱེ་བཞི་པའི་སྡེ་ཚན་འདི་མར་ཞུས་པ་རེད། ད་དེ་མ་ཡིན་པའི་གི་ཡང་རྣམ་དབྱེ་བཞི་པའི་སྡེ་ཚན་གཞན་དག་ཅིག་ཞུ་རྒྱུ་རེད། ད་སང་ཉིན་ང་ཚོ་འདུག་སེ་མར་ཞུ་བྱས་རེད་བ། འོ་ཡ། ད་ཁ་སང་ང་རང་ཚོ་ལ་དོན་དོན་གྱི་འཇུག་ཡུལ་ཨ་ནི་ཕ་གིའི་ལྔ་ཡོད་བསྡད་པའི་ནང་ནས་ ཨ་ནི་རྣམ་དབྱེ་གཉིས་པའི་སྐོར་དེ་མར་ཅིག་ཞུས་པ་རེད། ད་ག་ནང་བཞིན་རྣམ་དབྱེ་བཞི་པ་འགོ་བཙུགས་བྱས་བྱས་ཨ་ནི་ཁ་སང་འདུག་སེ་ཞུས་ཡོད་རེད་བ། ད་ཁ་སང་ཞུས་པའི་གི་སྡེ་ཚན་ནང་ནས་ཁྱེད་རང་ཚོ་སོ་སོའི་ངོས་ནས་རྣམ་དབྱེ་གཉིས་པ་ཟེར་ཡག་དེ་ཨ་ནི་ཅིག་སོ་སོའི་ཁ་སྐད་ཀྱི་འགྲོས་ནས་ག་འདྲས་ཅིག་རྣམ་དབྱེ་གཉིས་པ་ཆགས་ཀྱི་ཡོད་མེད་དེ་ཐུགས་ལ་ངེས་པ་གནང་ཡག་དེ་གལ་ཆེན་པོ་ཞེ་དྲག་རེད། ཁ་སང་ཞུས་པ་ནང་བཞིན་སྐད་ཆའི་འགྲོས་ནང་ནས་ཚུར་རྣམ་དབྱེ་སོ་སོའི་གི་དཔེ་བརྗོད་དེ་ཚུར་གཅིག་བསྡུ་རུབ་བྱེད་ཡག་ཟེར་ནས་མི་འདུག་མཁོ་སྒྲུབ་བྱེད་ཡག་ཟེར་ནས་མི་འདུག་དེ་ནས་བཙལ་བྱས་དཔེ་བརྗོད་བཟོ་ཡག་ཅིག་རེད། ད་མཁྱེན་བྱུང་ང་། ང་རང་ཚོ་དཔེ་བརྗོད་གང་ག་ང་རང་ཚོ་ཁའི་ནང་ཡོད་རེད། ད་མར་ཡིག་ཐོག་ནས་ཕབ་ཡག་དེའི་ཐོག་ལ་དེ་ནས་མར་གཞུང་གཞིར་བཟུང་བྱས་བྱས་པའི་སྒྲིག་འཛུགས་ཅིག་ཐོག་ནས་མར་ཞུ་བསྡད་ཀྱི་ཡོད་རེད་བ། ད་ཁ་ཤས་ནི་གཉིས་བྱས་དཔེ་བརྗོད་བཟོས་པའི་ཁ་ཐུག་སྐུ་ཉིད་ཁྲིད་ཀྱི་རེད། ཁྱེད་རང་ཚོ་ཞེ་པོ་ཅིག་ཕ་གིར་ཅིག་རྣམ་དབྱེ་ལ་སོགས་པ་དེ་འདྲའི་གི་དཔེ་བརྗོད་བྲིས་པའི་ཁ་ཐུག་ལ་ཡ་ཨ་ནི་བསམ་བློ་བུ་སུ་དོག་པོ་ཞེ་པོ་དེ་འདྲས་བཏང་གནང་དགོས་མ་རེད། སྔོན་ལ་ཡ་ང་རང་ཚོ་ག་རེ་ཤེས་ཀྱི་འདུག་ག་རེ་བྱེད་ཐུབ་ཀྱི་འདུག་ག་རེ་མཐོང་གི་འདུག་འོ་དེ་ཚོ་དངོས་སུ་མཐོང་བསྡད་པའི་གི་ཕ་གིའི་རྣམ་འགྱུར་རེད། བྱ་བ་རེད། ག་རེ་ཡོད་པའི་ནས་དེའི་ཐོག་ནས་སྐད་ཆའི་རྣམ་འགྱུར་སྐད་ཆ་བཟོས་བྱས་དེའི་ཐོག་ནས་ཨ་ནི་ཅིག་རྣམ་དབྱེ་སོ་སོའི་གི་དཔེ་བརྗོད་དེ་མཁོ་སྒྲུབ་བྱེད་དགོས་ཀྱི་རེད། ད་ང་རང་ཚོ་ག་རེ་ཤེས་ཀྱི་ཡོད་རེད་ཟེར་ན་ང་རང་ཚོ་སོ་སོའི་མིང་དེ་ཤེས་ཀྱི་རེད། དེ་སུ་གཅིག་ལ་ཡ་ད་དོགས་པ་ཡོད་མ་རེད་བ། སོ་སོའི་མིང་ཤེས་པ་ཙམ་དུ་མ་ཟད་པའི་སོ་སོའི་ནང་མི་ཆ་ཚང་གི་མིང་ཕལ་ཆེར་གང་གས་ཤེས་ཀྱི་རེད། དེ་ཀྱང་ནི་སོ་སོའི་པཱ་ལགས་དང་ཨ་མ་ལགས་མིང་ཤེས་ཀྱི་མེད་ཟེར་ན་ད་ངོ་ཚ་གི་རེད་བ། བྱས་ཙང་ཨ་ལས་སྔོན་ལ་ཡ་སོ་སོའི་མིང་གཅིག་སོ་སོས་ཤེས་ཀྱི་ཡོད་ཙང་གོམ་པ་དང་པོ་དེ་ནས་སྤོས་བྱས། སོ་སོའི་མིང་དེ་བྱ་བའི་ཡུལ་བྱས། ལས་ཀ་བྱེད་སར་བེད་སྤྱོད་ཅིག་བཏང་། ད་ཁྱེད་རང་མིང་ལ་ཡ་ཨ་ལས་བཀྲ་ཤིས་ཡིན་པའི་ཁུལ་བཏང་བ་ཡིན་ན། བཀྲ་ཤིས་ཟེར་ཡ་དེ་ཁྱེད་རའི་མིང་རེད། དེ་བྱ་བའི་ཡུལ་ལ་ཡ་ཨ་ནི་ཁྱེད་རང་གིས་བསམ་བློ་ཞིག་བཏང་བྱས། ཨ་ནི་བྱ་བའི་ཡུལ་བཀྲ་ཤིས་ལ་ཡ་ད་བྱ་བ་བྱེད་པའི་ཅིག་ནང་དོན་ཅིག་ད་བསམ་བློ་བཏང་ཡ་རེད། སྐད་ཆ་བཤད་རྒྱུ་རེད། བཀྲ་ཤིས་ལ་ཡ་ལས་དོན་ག་རེ་ཞིག་བསྒྲུབས་ཡིན་ནའི་ད་ག་ད་བཀྲ་ཤིས་ཡི་སྟེང་དུ་ཡ་བྱ་བ་ཅིག་བྱས་པ་ཅིག་ལ་ཡ་ཨ་ནི་བྱ་བའི་ཡུལ་ལ་བྱ་བ་བྱེད་པ་ཟེར་ཡ་ཅིག་ཆགས་འགྲོ་གི་རེད། ད་བཀྲ་ཤིས་ཁྱེད་རང་ལ་ཡ་ལས་ཀ་ཅིག་བྱས་པ་ཡིན་ན་དཔེར་ན་ག་རེ་ཡིན་ནའི་བྱེད་རྒྱུ་རེད། བཀྲ་ཤིས་ལ་ག་རེ་ཡིན་ནའི་བྱེད་རྒྱུ་རེད། བཀྲ་ཤིས་ལ་སྐད་ཆ་བཤད་ཡ་ཡོད་རེད་དང་ཡོད་མ་རེད། ཡོད་རེད་བ། ཨ་ལས་དེ་འདྲས་ཅིག་ཁྱེད་རང་ཚོ་དུས་རྒྱུན་ལབ་བསྡད་ཀྱི་ཡོད་རེད། གང་གས་ལབ་བསྡད་ཀྱི་ཡོད་རེད། གོ་བསྡད་ཀྱི་ཡོད་རེད། བཀྲ་ཤིས་ལ་སྐད་ཆ་བཤད་ཟེར་ཡ་ཅིག་བྱས་ཙང་དེའི་སྐབས་ལ་ཡ་སྐད་ཆ་བརྗོད་པ་འདིའི་ནང་ལ་ཡ་བྱ་བའི་ཡུལ་ལ་བྱ་བ་བྱེད་པ་རེད་ད་ཟེར་ཡ་ཅིག་སྐད་ཆ་ཅིག་བཤད་ཀྱི་ཡོད་རེད། བྱ་བའི་ཡུལ་བཀྲ་ཤིས་ཁྱེད་རང་མིང་དེ་རེད། ཁྱེད་རང་ལ་ཡ་སྐད་ཆ་བཤད་པ་རེད་ད་ཟེར་ལབ་ཡོང་དུས་ཀ་སྐད་ཆ་བཤད་པའི་ལས་ཀ་དེ་ཁྱེད་རང་བྱས་པ་རེད་ཟེར་ཡ་ཅིག་རེད་བ། བྱ་བའི་ཡུལ་ལ་བྱ་བ་བྱེད་པ་ཟེར་ཡ་རྣམ་དབྱེ་གཉིས་པ་འདུག་སེ་རེད། དེ་ནང་བཞིན་བྱས་བྱས་ཁྱེད་རང་གི་གྲོགས་པོའི་མིང་ཤེས་ཀྱི་རེད། ཁྱེད་རང་གྲོགས་པོའི་མིང་ཅིག་བེད་སྤྱོད་བཏང་བྱས་དེའི་མཐའ་ལ་ཡ་ཨ་ནི་རྗེས་འཇུག་ག་རེ་འདུག་ཨ་ལས་ཞིབ་འཇུག་བྱས། དོན་གྲུབ་ཟེར་ལབ་ཡིན་ན་རྗེས་འཇུག་ག་རེ་འདུག་མིང་མཐའ་མ་མཐའ་མ་དེ་ལ་ཡ་རྗེས་འཇུག་ག་རེ་འདུག་བལྟས་བྱས་དོན་གྲུབ་ཟེར་རྗེས་འཇུག་བར་དུ། ད་ཁོ་རང་གི་ཐོབ་ཐང་ལ་དོན་དེ་ཨ་ནི། རྗེས་འཇུག་ཏ་ཞབས་ཀྱུ་ཏུ། ཁ་ས་ལ་དོན་ཏ་ཞབས་ཀྱུ་ཏུ་ཡིན་ཨ་བསམ་བྱས་དེ་སྦྱར་བྱས་ཨ་ནི་བྱ་བ་ཅིག་སྦྱར་བ་དང་ཨ་ནི་བྱ་བའི་ཡུལ་ལ་བྱ་བ་བྱེད་པ་ཆགས་ཚར། དཔེར་ན་ཆ་བཞག་ན་ད་དོན་གྲུབ་ལ་དྲི་བ་དྲིས་ཟེར་བྱ་བའི་ཡུལ་ལ་བྱ་བ་བྱེད་པ་རེད། ཕུན་ཚོགས་ལ་ཡ་འབུད་རྒྱག་བཏང་ཟེར་བྱས་པས་ནས་བྱ་བའི་ཡུལ་ལ་བྱ་བ་བྱེད་པ་རེད། ཨ་ནི་དེ་ནང་བཞིན་མིང་གཞན་དག་བསྟན་འཛིན་ལ་ཡ་གད་མོ་བགད་ཅེས་ལབ་ཡིན་ནས་གད་མོ་བགད་པའི་གི་བྱ་བ་དེ་བསྟན་འཛིན་ལ་བྱས་པ་རེད། འོ་དེ་ཚོ་ང་རང་ཚོ་དུས་རྒྱུན་ཁ་རྒྱུན་ནས་འཚོ་བ་དངོས་ནས་ཡང་སྐད་ཆ་བཤད་བསྡད་ཡག་ཅིག་རེད་བ། དེ་ཚོ་ལིང་དེ་གང་རྣམ་དབྱེ་གཉིས་པ་ཡིན་པ་ཞིག་ར་འཕྲོད་པས་ན་རྣམ་དབྱེ་གཉིས་པ་མཁས་ན་ད་རྣམ་དབྱེ་གཉིས་པ་བྲིས་ཡག་རྫོགས་རྒྱུ་ཁྱོན་ནས་མེད་མཁན་ཆགས་ཀྱི་རེད། ཁ་བསམ་བློའི་ནང་ཕ་གིར་ཅིག་རྣམ་དབྱེ་གཉིས་པ་བང་རེ་ཞེ་པོ་ཅིག་ཡོད་ཚེ་དུས་སྒོ་ནས་བསམ་བློའི་ཕར་ཅིག་ལུས་བྱས་ནས་མར་བྲིས་ཚར་མ་ཚར་དང་བྲིས་ཐུབ་མ་ཐུབ་བྱེད་ཡག་དེ་འདྲ་ཆགས་ཀྱི་རེད། ཕ་གིའི་སྐད་ཀྱི་ལམ་ནས་རྣམ་དབྱེ་སོ་སོ་ག་རེ་ཡིན་མིན་སོ་སོས་ངོ་ཅིག་འཕྲོད་ཡག་དེ་གལ་ཆེན་པོ་རེད། དེ་ད་ལྟ་ངས་ཁྱེད་རང་ཚོ་བཤད་བསྡད་ཡག་དེ་ཅིག་སྐད་ཀྱི་ལམ་ནས་རྣམ་དབྱེ་སོ་སོའི་རྣམ་དབྱེ་སོ་སོ་ཕ་གིའི་ཅིག་ར་སྤྲོད་བྱེད་ཡག་དང་ངོ་སྤྲོད་ཡག་དེ་ད་ངའི་ལས་འགན་སོར་འདི་རེད་ད། ད་ཁྱེད་རང་ཚོ་གི་འདི་ངོ་འཕྲོད་པའི་གི་ཐོག་ནས་ཨ་ནི་སོ་སོ་ག་དུས་ཡིན་ནའི་ཅིག་སྐད་ཆའི་ལམ་ནས་སྐད་ཆ་སྡེ་ཚན་འདི་རྣམ་དབྱེ་འདི་རེད་འདི་འདི་རེད་བསམ་ནས་ཨ་ནི་ཁྱེད་རང་ཚོ་ཤེས་དགོས་ཡ་དེ་རེད་མ་གཏོགས་ཅིག་གི་གཞུང་ནས་ཕ་གིའི་སྒྲིག་འཛུགས་ཅིག་གསུངས་ཡོད་རེད། དེ་ཚོ་ཁྱེད་རང་ཚོ་གཞུང་བལྟས་ཅིག་ཤེས་ཀྱི་རེད། ལ་དོན་གང་ཟེར་རྗེས་འཇུག་ག་རེ་ཞུ་དགོས་ལ་ཡ་ཨི་དེ་རྣམ་དབྱེ་སྦྱར་དགོས་ལ་དོན་སོ་སོ་གི་དོན་དག་ག་རེ་བསྟན་གྱི་ཡོད་མེད་ཟེར་ཡ་དེ་གཞུང་ནས་བཤད་བཞག་ཡོད་རེད། ད་གཞུང་ནས་མ་བཤད་བསྡད་པ་ངས་ཁྱེད་རང་ཚོ་ལ་ཕན་ཐོགས་བྱེད་ཡ་ཟེར་ནས་མི་འདུག་རོགས་པ་བྱེད་ཡ་ཟེར་ནས་མི་འདུག་ཕ་གིའི་ཅིག་ར་ཞིག་སྤྲོད་ཡ་བྱེད་ཡོད་རེད། ར་ཞིག་སྤྲོད་ཡ། ར་སྤྲོད་ཡ་དེ་ག་འདྲས་རེད་ཟེར་ན་ཁྱེད་རང་ཚོ་གི་ཅིག་ཕ་གིའི་དུས་རྒྱུན་འཛིན་གྲྭའི་ནང་རེད། ཡིག་རྒྱུགས་སྐབས་རེད། ག་བ་ཡིན་ནའི་ཅིག་དེ་བ་ཅིག་ དྲི་བ་དྲིས་པའི་ཁ་ཐུག་ལ་ཡ་གཅིག་གཅིག་དཔེ་བརྗོད་བྲིས་ཤོག་ཟེར་དུས་ཁོ་ན་ལམ་རྐྱང་དཔེ་བརྗོད་བྲིས་ཡག་ལ་དཔེ་ཅིག་དཀའ་ངལ་རེ་འཕྲད་བྱས་འཐོམ་བྱས་དཔེ་བརྗོད་ཁྱོན་ནས་རྙེད་རོགས་མ་བྱས་པའི་དཀའ་ངལ་འཕྲད་བསྡད་པའི་བཟོ་དེ་འདྲ་ཆགས་བསྡད་ཀྱི་འདུག་ད་དེ་ཚོ་མ་ཡོང་ཡག་ལ་ཡ་ཨ་ནི་ཁྱེད་རང་ཚོ་སྐད་ཆའི་ལམ་ནས་ཨ་ནི་འོ་རྣམ་དབྱེ་སོ་སོ་འདི་འདྲས་ཅིག་རེད་ད་བྱས་བྱས་སྐད་ཆ་འདི་བཤད་ན་འདི་ཆགས་དགོས་རེད་ད། འདི་བཤད་ན་རྣམ་དབྱེ་འདི་ཆགས་དགོས་རེད་ད་ཟེར་ལབ་ཚར་ན། སྐད་ཆ་འདི་བཤད་པ་འདི་ཁྱེད་རང་ཚོ་ཧ་གོ་གི་རེད། སྐད་ཆ་དེ་དང་རིགས་མཐུན་པའི་སྡེ་ཚན་ག་རེ་བཤད་དགོས་པ་ཁྱེད་རང་ཚོ་ཧ་གོ་ཡོད་ཙང་ལས་སླ་པོ་ཆགས་ཀྱི་རེད། བྱས་ཙང་འདི་ཁྱེད་རང་ཚོ་སེམས་ལ་བཞག་ཡ་གལ་ཆེན་པོ་རེད། གོ་བྱུང་ང་། སྔོན་ལ་ཡ་བྱ་བའི་ཡུལ་སོ་སོའི་གི་འཛིན་གྲྭ་གཅིག་པ། སོ་སོའི་སྤུན་ཀྱག་སོ་སོའི་ཕ་མ། སོ་སོ་གང་ཤེས་པའི་གི་མིང་དེ་ཚོ་ཕར་བེད་སྤྱོད་བཏང་། དེ་ནས་ཕར་རྒྱས་སྤྲོས་བྱས་པ་ཨ་ནི་ཅིག་ཕྱིའི་དངོས་པོ་དེ་ཚོ་ལ་ཨ་ནི་ཅིག་བེད་སྤྱོད་བཏང་བྱས་ཁང་པ་བྱ་བའི་ཡུལ་བྱས་རྐུབ་བཀྱག་ཅོག་ཙེ་ཟེར་ཡ་དེ་ཚོ་ཨ་ནི་དཔེ་ཕྱིའི་ཡུལ་ཁོ་ཕྱིའི་དངོས་པོ་དེ་ཚོ་ལ་ཡ་མིང་ཞིག་བཏགས་བྱས་དེ་ལ་དོན་བྱ་བྱས་དེའི་ཐོག་ལ་ཡ་ཨ་ནི་བྱ་བ་བྱེད་པའི་གི་ཨ་ནི་སྐད་ཆ་ཞིག་བཤད་པས་ན་བྱ་བའི་ཡུལ་ལ་བྱ་བ་བྱེད་པ་རེད་ཅེས་ཆགས་འགྲོ་རོ། ཁ་སང་ཞུས་པ་ནང་བཞིན་རེད། འགྱིག་དམ་བྱས་ད་ཁོ་ཕྱིའི་དངོས་པོ་ཅིག་རེད། འགྱིག་དམ་ཟེར་ཡ་དེ་དག་ཆ་དེ་ཁྱེད་རང་ཚོ་ཤེས་པའི་བྱས་ཙང་འདིའི་ཐོག་ལ་རྗེས་འཇུག་ག་རེ་འདུག་བལྟས་བྱས་རྗེས་འཇུག་མ་ཅིག་གཏོང་འགྱིག་དམ་བྱས། འདིའི་འགྱིག་དམ་ལ་ཡ་ལས་ཀ་ག་རེ་བྱེད་ཀྱི་ནས་ཁྱད་མི་འདུག་འགྱིག་དམ་ནང་ལ་ལས་ཀ་ག་རེ་བྱེད་ཀྱི་ནས་ཁྱད་མི་འདུག་འགྱིག་དམ་ལ་ཁ་གཅོད་བརྒྱབ་ས་བྱས་བྱས། ཁ་གཅོད་བརྒྱབ་པའི་གི་ལས་ཀ་དེ་ངས་འགྱིག་དམ་སྒང་ལ་བྱས་པ་རེད། འགྱིག་དམ་སྒང་ལ་བྱས་པ་རེད། རེད་བ། ཁ་གཅོད་བརྒྱབ་པའི་གི་ལས་ཀ་དེ་འགྱིག་དམ་སྒང་ལ་བྱས་ཡོང་དུས་སྒོ་ནས་ད་བྱ་བའི་ཡུལ་འགྱིག་དམ་ལ་ཡ་ཁ་གཅོད་བརྒྱབ་པའི་གི་ལས་ཀ་དེ་བྱས་པ་རེད་ཟེར་ཡ་སྐད་ཆ་ཅིག་རེད། འགྱིག་དམ་ལ་ཁ་གཅོད་བརྒྱབ་པ་ཟེར་སྐད་ཆ་བཤད་དུས་སྒོ་ནས་བྱ་བའི་ཡུལ་ལ་བྱ་བ་བྱས་པ་རེད། འགྱིག་དམ་ནང་ལ་ཡ་ཆུ་བླུགས་ལབ་ཡིན་ནའི་རེད། ཆུ་བླུགས་པའི་ལས་ཀ་དེ་འགྱིག་དམ་ནང་ལ་བྱས་པ་རེད། བྱ་བའི་ཡུལ་ལ་བྱ་བ། ད་དེ་དང་དཔེ་མཚོན་བྱེད་ཀྱི་རྫོགས་ཡ་ཁྱོན་ཡོད་མ། ད་དེ་ཁྱེད་རང་ཚོ་ག་དུས་ནས་བསམ་བློའི་ནང་བང་རེ་ཞིག་བྲིས་ན་ཁྱེད་ཚོ་ཨ། འོ་ཡ། ད་དེ་ནས་གལ་སྲིད་རྣམ་དབྱེ་བཞི་པའི་སྐོར་དུ་མ་ཞུས་པ་རེད། རྣམ་དབྱེ་བཞི་པ་ལ་ཡ་ཕ་གིའི་བྲིས་སྟངས་ཟེར་ནས་མི་འདུག་སྐད་ཆ་བཤད་སྟངས་ཕ་གིའི་རིགས་དུ་མ་སོ་གཅིག་གི་གཙོ་བོར་ཞིག་གཉིས་ཆགས་ཏེ། བྱ་བའི་ཡུལ་ལ་ཕན་ཐོགས་ཡོད་པའི་གི་སྐད་ཆ་བཤད་ཡ་གཅིག་དང་། ཡང་བྱ་བའི་ཡུལ་ལ་ཕན་ཐོགས་མེད་ནས་ལས། ཁོ་རང་གིས་བྱེད་དགོས་ཡག་གི་བྱ་བ་བྱེད་པ་རེད། ལས་དོན་ཅིག་སྒྲུབ་དགོས་པ་རེད། འདི་སྒྲུབ་དགོས་ཡག་གི་དགོས་པ་རྒྱུ་མཚན་གལ་འདུག་མི་འདུག་ལྟ་ཡག་ཅིག་རེད། ལས་དོན་དེ་སྒྲུབ་དགོས་པའི་དགོས་པ་རྒྱུ་མཚན་རེ་བྱེད་ཡོད་པའི་གི་སྐད་ཆ་བཤད་ཀྱི་འདུག་ན། རྣམ་དབྱེ་བཞི་པ་གཅིག་ཆགས་རེད། ལས་དོན་དེ་སྒྲུབ་ནས་ལས་དོན་སྒྲུབ་ས་དེ་ལ་ཡང་ཕན་ཐོགས་ཡོང་གི་འདུག་ན་ཡང་རྣམ་དབྱེ་བཞི་པ་ཞིག་ཆགས་རེད། དེ་འདྲའི་སྐད་ཆ་རིགས་གཉིས་བཤད་རྒྱུ་འདུག་ཨང་། ད་ཁ་སང་ང་རང་ཚོ་བྱ་བའི་ཡུལ་ལ་ཕན་ཐོགས་ཡོད་པའི་གི་ཨ་ནི་ལ་དོན་ཅན་གྱི་རྣམ་དབྱེ་བཞི་པ་ཟེར་བྱས་ཁ་ཚིག་མར་ཞུས་པ་རེད། དེ་ལ་ཡང་ཁྱེད་རང་ཚོ་བསམ་བློ་བཏང་ཡ་དེ་ག་རེ་བཏང་དགོས་རེད། བྱ་བའི་ཡུལ་ལ་ཕན་ཐོགས་ཡོད་པའི་གི་རྣམ་དབྱེ་བཞི་པ་ཟེར། བྱ་བའི་ཡུལ་ཁོ་རང་ཐད་ཀར་ཅིག་བྱ་བ་དེ་བྱས་པ་ཡིན་ན། དོན་འབྲས་སོན་རྒྱུ་ཡོད་པ་ཅིག་དང་གྲུབ་འབྲས་ཐོན་རྒྱུ་ཡོད་པ་ཅིག་དང་ཕ་གིའི་ཕན་ཐོགས་ཡོང་རྒྱུ་ཡོད་པ་ཅིག་ཡིན་པས་ན་འདིའི་སྐད་ཆ་དེ་བྱ་བའི་ཡུལ་ལ་ཕན་ཐོགས་ཡོད་པའི་རྣམ་དབྱེ་བཞི་པ་ཟེར་ཆགས་རེད་བ། དེ་ལ་ཡང་ཁྱེད་རང་བསམ་བློ་བཏང་ས་དེ་བྱ་བ་དེ་གལ་ཆེ་གི་བ་ད། བྱ་བའི་ཡུལ་གལ་ཆེ་གི་མ་རེད། བྱ་བ་ཁོ་རའི་གི་རང་བཞིན་ཐོག་ནས་གནད་འགག་ཞིག་ཐུག་བསྡད་རེད། བྱ་བ་དེ་དངོས་གནས་བྱས་པའི་གི་དགོས་པ་རྒྱུ་མཚན་དང་ཕན་ཐོགས་ངེས་ཅན་ཡོད་བསྡད་པའི་གི་བྱ་བའི་རང་བཞིན་ཅིག་རེད་དོ་མེད་དོ། དེ་བསམ་བློ་བཏང་བྱས་དེ་ཡིན་པ་ཡིན་ན་དེ་འདྲས་ཅིག་ཚུར་མཁོ་སྒྲུབ་བྱས་བྱས་དེ་འདྲས་ཅིག་སོ་སོས་ཚུར་ལེན་བྱས་འདི་བྱ་བའི་ཡུལ་ཨ་ནི་ཁོ་ཅིག་སེམས་ལྡན་དེ་འདྲས་ཅིག་ལ་ཡ་སེམས་ལྡན་གང་ཟག་སྐྱེས་བུ་ལ་ཡ་ཨ་ནི་བེད་སྤྱོད་བཏང་པས་ན་ཁོ་བྱ་བའི་ཡུལ་ལ་ཡ་བྱ་བ་དེ་བྱེད་པའི་སྐབས་དུ་ཕན་ཐོགས་ཡོང་གི་རེད་ཟེར་ཁ་ཚིག་ནས་ཞུས་པ་ནང་བཞིན་རེད། འོ་ན། སློབ་ཁྲིད་བྱེད་པ་ཟེར་ཡ་དེ་བྱ་བ་ཞིག་རེད། སློབ་ཁྲིད་བྱེད་པ་ཟེར་ཡ་དེ་བྱ་བ་ཞིག་རེད། བྱ་བ་དེ་ཁོ་ཅིག་ཕ་རོལ་སྣང་བ་ལ་ཡ་སུས་ཉན་པས་ནས་དེ་བྱ་བ་འདི་ཕན་ཐོགས་ངེས་ཅན་ཡོད་པའི་གི་བྱ་བ་ཡིན་པ་གང་གའི་གི་བསམ་བློའི་ནང་ཅིག་འཁོར་བསྡད་ཡ་ཞིག་རེད། ད་དེ་འདྲས་ཅིག་ཕ་གིའི་ཨ་ནི་བྱ་བའི་ཡུལ་དུ་མ་སོ་སོ་སོས་གི་བདམས་བྱས་སློབ་ཕྲུག་ལ་བྱེད་ཀྱི་ནས་རེད། ཁྱད་མི་འདུག་ར། སློབ་ཕྲུག་ལ་ཡ་སློབ་ཁྲིད་བྱེད་ཅེས་ལབ་དུས་སློབ་ཁྲིད་བྱེད་པའི་གི་བྱ་བ་དེ་སློབ་ཁྲིད་ལ་བྱེད། སློབ་ཕྲུག་ལ་བྱས་པ་རེད་ཟེར་སྐད་ཆ་བཤད་ཡོང་དུས་སྒོ་ནས་ཕན་ཐོགས་ངེས་ཅན་ཡོད་བསྡད་པའི་གི་བྱ་བ་ཅིག་བྱ་བའི་ཡུལ་སློབ་ཕྲུག་ལ་བྱས་པ་རེད་ཟེར་དུས་སྒོ་ནས་བྱ་བའི་ཡུལ་ལ་ཡ་ཐད་ཀར་ཕན་ཐོགས་འདུག་ཨང་། ཕན་ཐོགས་ཡོང་གི་རེད། བྱས་ཙང་བྱ་བའི་ཡུལ་ལ་ཐད་ཀར་ཕན་ཐོགས་ཡོད་པའི་གི་བྱ་བ་ཟེར་ཡ་དེ། ཕན་ཐོགས་ཡོད་པའི་གི་རྣམ་དབྱེ་བཞི་པ་ཟེར་ཡ་དེ། བྱ་བ་དེ་གཙོ་བོ་བྱེད་ཀྱི་རེད། བྱ་བ་དེ་ཕན་ཐོགས་ངེས་ཅན་ཡོད་པའི་བྱ་བ་ཡིན་མིན་དེ་ཁྱེད་རང་ཚོ་བརྩི་ཡ་རེད་མ་གཏོགས་ཅིག་བྱ་བ་ཕན་ཐོགས་ངེས་ཅན་མེད་མཁན་གྱི་ད་ག་ཟེ་གི་བྱ་བ་ཡིན་ཚད་ཚང་མ་སྒྲུབ་བྱས་ཕ་གིར་བྱས་པ་རེད་ཟེར་ལབ་ཡིན་ན་ཁོ། བྱ་བའི་ཡུལ་ལ་ཕན་ཐོགས་ཡོད་པའི་རྣམ་དབྱེ་བཞི་པ་ཆགས་དང་མ་ཆགས་གཞི་ནས་རེད། གཞི་ནས་རེད། དེ་རྣམ་དབྱེ་གཉིས་པ་དེ་ཆགས་འགྲོ་གི་རེད་དེ། ཕན་ཐོགས་ཡོད་པའི་རྣམ་དབྱེ་བཞི་པ་ཆགས་མ་ཆགས་ལོགས་ཀ་རེད། ད་བྱ་བ་ཁོ་རང་རང་བཞིན་དེ་བྱ་བའི་རང་བཞིན་དེ་ཕན་ཐོགས་ངེས་ཅན་ཡོད་བསྡད་པ་ཅིག་སོ་སོས་ལབ་ཚར་ན། དེ་བྱ་བའི་ཡུལ་ཅིག་ལ་ཡ་བྱས་པ་ཞིག་སྐད་ཆ་བཤད་ཡོང་དུས་ད་དེ་བྱ་བའི་ཡུལ་ལ་ཕན་ཐོགས་ཡོད་པའི་རྣམ་དབྱེ་བཞི་པ་ཆགས་འགྲོ་གི་རེད། ཁྱེད་ཚོ་འོ་དེ་འདྲས་ཞིག་ཐོག་ལ་ཡ་བཤད་ཡ་དེ་གནད་འགག་ཅིག་བྱས་དེ་ངས་ད་རེས་དྲན་གསོ་བཏང་ཡ་རེད་ཅིག་ཡིན། དེ་ནས་ད་ག་ནང་བཞིན་ད་རྣམ་དབྱེ་བཞི་པ་ལ་ཡ། བྱ་བའི་ཡུལ་ལ་ཡང་ཕན་ཐོགས་མེད་ནས་ལས། གང་ལྟར་བྱ་བ་དེ་བྱེད་དགོས་པའི་གི་དགོས་པ་རྒྱུ་མཚན་ཅིག་ཨ་ནི་ཕ་གིའི་ཚིག་ནས་ཐོན་གྱི་འདུག་ན། ཡང་དེ་རྣམ་དབྱེ་བཞི་པ་ཡིན་ཟེར་བཤད་ཡ་ཅིག་ཡོད་རེད་བ། ང་རང་གཞུང་ཁ་ཤས་ནང་ལ་ཡ། བྱ་བའི་ཡུལ་ལམ་དེ་དང་འབྲེལ་བའི་ལས་ལ་ཕན་ཐོགས་ཡོད་པ་ཟེར་ཡ་ཅིག་བཤད་ཡ་དང་། བྱ་བའི་ཡུལ་ལམ་དེ་དང་འབྲེལ་བའི་ལས་ལ་ཕན་ཐོགས་ཡོད་པའི་གི་ལ་དོན་ཅན་གྱི་རྣམ་དབྱེ་དེ་རྣམ་དབྱེ་བཞི་པ་ཡིན་ཟེར་ཡ་མཁས་པ་རིགས་གཅིག་ཏུ་གསུངས་གནང་གི་རེད། བྱས་ཙང་ད་བྱ་བའི་ཡུལ་ལ་ཕན་ཐོགས་ཡོད་པ་ཐམས་ཅད་ཞུས་ཚར་རེད། ད་བྱ་བའི་ཡུལ་ལམ་ཡང་བྱ་བའི་ཡུལ་ལ་ཕན་ཐོགས་མེད་ནའི་ལས། བྱ་བའི་ཡུལ་ཁོ་རང་དང་འབྲེལ་བ་ཡོད་དེ་ངེད་ཀྱིས་ལས་ཀ་ཅིག་བྱེད་ཡ་དེའི་དོན་དག་ལ་ཡང་ཕན་གྱི་ཡོད་པས་ནས་རྣམ་དབྱེ་བཞི་པ་རེད་ཅེས་གསུངས་རེད། བྱ་བའི་ཡུལ་ལམ་དེ་དང་འབྲེལ་བའི་ལས། བྱ་བའི་ཡུལ་ཁོ་རང་དང་འབྲེལ་བ་ཡོད་དེ་ངེད་ཀྱིས་ལས་ཀ་ཅིག་བྱེད་ཡ་ལ་བྱ་བ་འདི་ཡིས་ཕན་ཐོགས་འདུག་ན་རྣམ་དབྱེ་བཞི་པ་རེད་ཟེར་ཤེས་དགོས་རེད་པ། འོ་བྱས་ཙང་ད་དེ་རེད། ད་དེ་ང་ཚོས་ད་ལྟ་དེ་བྱ་བའི་ཡུལ་ལ་ཕན་ཐོགས་ཡོད་པའི་རྣམ་དབྱེ་བཞི་པ་མ་ཡིན་པའི་དེ་དང་འབྲེལ་བའི་ལས་ལ་ཕན་ཐོགས་ཡོད་པའི་རྣམ་དབྱེ་བཞི་པ་དེ་ང་ཚོའི་སྐད་ཆའི་ནང་ག་འདྲས་བེད་སྤྱོད་གཏོང་གི་རེད། སྐད་ཆའི་ནང་བེད་སྤྱོད་གཏོང་ད་སྐད་ཆའི་ནང་འཚོལ་དགོས་རེད། སྐད་ཆ་བཤད་པའི་གི་བརྒྱུད་ནས་འཚོལ་དགོས་པ་རེད། སྐད་ཆ་བཤད་ཡག་གི་སྡེ་ཚན་འདི་བྱ་བའི་ཡུལ་དང་འབྲེལ་བའི་ལས་ལ་ཕན་ཐོགས་ཡོད་པའི་རྣམ་དབྱེ་བཞི་པ་ཅིག་ཡིན་པ་ཤེས་སོང་ན། འདིའི་ཁོངས་ཀྱི་དཔེ་བརྗོད་ཁྱེད་རང་ཚོར་ད་རྫོགས་རྒྱུ་ཁྱོན་མེད་མཁན་ཆགས་ཀྱི་རེད། ད་སྐད་ཆའི་ནང་ག་རེ་བཤད་དགོས་རེད་ཟེར་ན། སྐད་ཆའི་ནང་དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་ང་རང་ཚོ་སྐད་ཆའི་ནང་འདི་སླེབས་ཀྱི་རེད། ད་ཁ་སང་ཞུས་པ་ནང་བཞིན་དང་པོ་མི་ཞིག་ཐུག་ཡོང་དུས་དྲི་བ་དྲིས་པས་ཁྱེད་རང་ག་པར་འགྲོ་གས་ཟེར་སྐད་ཆ་དྲིས། ག་པར་ལ་འགྲོ་གས་ཟེར་ཡ་དྲི་བ་དེ་རྣམ་དབྱེ་གཉིས་པའི་དྲི་བ་རེད། དེ་ལ་ཡང་ང་ཁྲོམ་ལ་འགྲོ་གི་ཡིན་ཟེར་ལབ་པ་རེད། ལན་དེ་རྣམ་དབྱེ་གཉིས་པ། རྣམ་དབྱེ་གཉིས་པའི་ལན་ཆགས་རེད་པ། དེ་ནས་ཁོ་འགྲོ་བའི་ལས་ཀ་ཞིག་བྱེད་ཀྱི་འདུག་དེ་བྱེད་དགོས་ཡག་གི་དོན་དག་ག་རེ་ཡིན་ན། འགྲོ་བའི་ལས་ཀ་དེ་བྱེད་དགོས་པའི་དགོས་པ་རྒྱུ་མཚན་ག་རེ་ཡིན་ན། བསམ་བྱས་བསམ་བློའི་ནང་ལ་ཡ་ཡོད་བསྡད་པ་དེ་རྩད་གཅོད་བྱེད་ཡག་ལ་ཡ་དྲི་བ་ཞིག་དྲིས་ཡོང་དུས་ཁོ་ནས་ག་རེ་བྱེད་ག་འགྲོ་གི་ཡིན་པས་སྐད་ཆ་གླེང་དགོས་རེད་པ། ཁྱེད་རང་ཁྲོམ་ལ་འགྲོ་གི་འདུག་འགྲོ་བའི་ལས་ཀ་ཅིག་བྱེད་ཀྱི་འདུག་འདི་འགྲོ་བའི་ལས་ཀ་དེ་བྱེད་དགོས་ཡག་གི་ཁྲོམ་ལ་ཡ་དོན་དག་ག་རེ་ཡོད་པས་ཟེར་ཡག་སྐད་ཆ་དྲི་ཡག་ལ་ག་རེ་བྱེད་ག་འགྲོ་གི་སྐད་ཆ་ན་ག་རེ་བྱེད་ག་འགྲོ་གི་ཡིན་པས་སྐད་ཆ་དྲིས་ཡོང་གི་རེད། དེ་དྲིས་ཡོང་དུས་ཁོ་ནས་ཁ་སྐད་ཀྱི་འགྲོས་ནང་ལ་ཡ་ག་རེ་བྱེད་ག་ཟེར་སླེབས་པ་རེད། ག་ཟེར་ཡག་ཅིག་བེད་སྤྱོད་བཏང་བསྡད་པ་རེད། ནང་དོན་དེ་འགྲོ་བའི་ལས་དོན་བྱེད་དགོས་པའི་དགོས་པ་རྒྱུ་མཚན་ག་རེ་ཡིན་པ་ཟེར་ཡག་ཅིག་ཆགས་རེད། ད་དེ་ལན་དེ་ཡང་འགྲོ་བའི་གི་བྱ་བ་དེ་བྱེད་དགོས་པའི་དགོས་པ་རྒྱུ་མཚན་ཅིག་ལན་ཅིག་སྤྲད་ཡོང་གི་རེད། དེ་ལན་ཅིག་སྤྲད་ཡོང་དུས་སྒོ་ནས་ཨ་ནི་དགོས་པ་རྒྱུ་མཚན་ཅིག་སྤྲད་ཡོང་དུས་སྒོ་ནས་དགོས་ཆེད་ཅིག་སྤྲད་ཡོང་གི་རེད། དགོས་ཆེད་ཅིག་སྤྲད་ཡོང་དུས་རྣམ་དབྱེ་བཞི་པ་ཅིག་སྤྲད་ཡོང་གི་རེད། རྣམ་དབྱེ་བཞི་པའི་ལན་རྒྱབ་འགྲོ་གི་རེད། བྱས་ཙང་ག་རེ་བྱེད་ག་འགྲོ་གས་ཟེར་དུས་སྒོ་ནས་རྣམ་དབྱེ་བཞི་པའི་དྲི་བ་སོང་ཙང་དེ་ལན་ཀྱང་ཨ་ནི་རྣམ་དབྱེ་བཞི་པ་ཆགས་འགྲོ་གི་རེད། དེ་རྣམ་དབྱེ་བཞི་པའི་དྲི་བ་ཞིག་དྲིས་རྗེས་རྣམ་དབྱེ་གཉིས་པའི་ལན་སུས་རྒྱག་གི་མ་རེད་པ། ཨ་ལས་རྒྱག་གི་རེད་དམ་མ་རེད། ཁྱེད་རང་ཞིབ་འཇུག་གནང་དང་བསམ་བློ་བཏང་དང་། ག་རེ་བྱེད་ག་འགྲོ་གི་ཡིན་པས་ཟེར་དུས་སྒོ་ནས་ང་ཁྲོམ་ལ་འགྲོ་གི་ཡིན་ཟེར་གི་རེད་པས། ཟེར་གི་མ་རེད་པ། ག་རེ་བྱེད་ག་འགྲོ་གི་ཡིན་པས་ཟེར་དུས་སྒོ་ནས་འགྲོ་ས་རྩད་ཆོད་ཚར་རེད། ཁྲོམ་ལ་འགྲོ་གི་ཡོད་པ་རྩད་ཆོད་ཚར་རེད། འདི་འགྲོ་གི་ཡོད་པ་རྩད་ཆོད་པའི་ཐོག་ནས་ཨ་ནི་རྒྱུ་མཚན་ག་རེ་ཡིན་ན་བསམ་དགོས་པ་རེད། ད་འགྲོ་དགོས་པའི་རྒྱུ་མཚན་ག་རེ་ཡིན་ན། དགོས་པ་ག་རེ་ཡིན་ན། གྲུབ་འབྲས་ག་རེ་ཡིན་ན་ཟེར་ཡ་དེ་སྐད་ཆ་དྲི་ཡ་ལ་ག་རེ་བྱེད་ག་འགྲོ་གས་ལབ་ཡོང་དུས་ང་ཁྲོམ་ལ་འགྲོ་གི་ཡིན་ཟེར་ན་འདི་བོད་སྐད་ཏག་ཏག་ཅིག་ཤེས་ཀྱི་མེད་པའི་རྟགས་རེད་པ། ད་དེའི་ལན་ཁོ་རང་འོས་ཤིང་འཚམས་པའི་ལན་ག་རེ་བརྒྱབ་ཡོད་ན་རྣམ་དབྱེ་བཞི་པ་ཆགས་རེད་པ། ད་ཁྲོམ་ལ་ཡ་ཉོ་ཆ་རྒྱག་ཡག་གི་ལས་དོན་རེ་བྱིན་པས་ན་ང་ཉོ་ཆ་རྒྱག་པར་འགྲོ་གི་ཟེར་གི་རེད་པ། ང་ཉོ་ཆ་རྒྱག་ག་འགྲོ་གི་ཡིན་ཟེར་སྐད་ཆ་འདི་བཤད་གི་རེད་པ། ད་སྐད་ཆ་འདི་རྣམ་དབྱེ་བཞི་པ་ཆགས་རེད། བྱ་བའི་ཡུལ་དང་འབྲེལ་བའི་ལས་ལ་ཕན་ཐོགས་ཡོད་པའི་རྣམ་དབྱེ་བཞི་པ་ཟེར་ཡག་འདི་རེད། ད་འདི་བྱ་བའི་ཡུལ་ལ་ཕན་ཐོགས་ཡོད་པའི་རྣམ་དབྱེ་བཞི་པ་རེད་པས་ཟེར་ན། བྱ་བའི་ཡུལ་ལ་ཕན་ཐོགས་ཡོད་པའི་རྣམ་དབྱེ་བཞི་པ་མ་རེད། གང་ཡིན་ཟེར་ན་བྱ་བའི་ཡུལ་ག་རེ་ཆགས་སོང་། བྱ་བའི་ཡུལ་ཁྲོམ་ཆགས་སོང་། ཁོ་ཉོ་ཆ་རྒྱག་ནས་ཁྲོམ་ལ་ག་རེ་ཕན་ཡག་ཡོད་རེད། ཁྲོམ་ལ་ཕན་གྱི་མ་རེད་པ། རེད་དེ་ཁྲོམ་ལ་ཁོས་ལས་ཀ་ཅིག་བྱེད་དགོས་ཀྱི་རེད་པ། ཁྲོམ་ལ་ལས་དོན་ཅིག་སྒྲུབ་དགོས་ཀྱི་རེད། ལས་དོན་དེ་སྒྲུབ་ཡག་ལ་འགྲོ་བ་དེ་ཕན་ཐོགས་ཡོད་རེད། ལས་དོན་ག་རེ་སྒྲུབ་དགོས་རེད་ཟེར་ན་ཉོ་ཆ་རྒྱབ་པ་ཟེར་ཡག་དེ་ལས་ཀ་ཅིག་རེད། ཉོ་ཆ་རྒྱབ་པའི་གི་ལས་ཀ་ཅིག་ཁྲོམ་ལ་བྱེད་དགོས་ཀྱི་རེད། ཉོ་ཆ་རྒྱབ་པའི་གི་ལས་དོན་དེ་སྒྲུབ་ཡག་ལ་ཨ་ནི་འགྲོ་བའི་གི་ལས་ཀ་དེ་གི་ཕན་ཐོགས་ཡོད་དགོས་སོང་ན་བྱ་བའི་ཡུལ་ཁོ་རང་དང་འབྲེལ་བ་ཡོད་མཁན་བྱ་བའི་ཡུལ་ཁྲོམ་ཟེར་ཡག་དེ་ལ། དེ་དང་འབྲེལ་བ་ཡོད་བསྡད་མཁན་གྱི་ཉོ་ཆ་རྒྱབ་རྒྱུ་ཡོད་རེད། ཁྲོམ་ལ་ག་རེ་ཡོད་རེད་ཟེར་ན་ཉོ་ཆ་རྒྱབ་རྒྱུ་ཡོད་རེད། བྱས་ཙང་ཁྲོམ་དང་འབྲེལ་བ་ཡོད་བསྡད་མཁན་གྱི་བྱ་བ་ཉོ་ཆ་རྒྱབ་ཟེར་ཡག་གི་བྱ་བ་འདི་བྱེད་ཡག་ལ་འགྲོ་བའི་གི་བྱ་བ་འདི་ཕན་ཐོགས་པ་རེད། མ་འགྲོ་བ་ཁྲོམ་ནས་ཉོ་ཆ་རྒྱབ་ཡོང་ཡག་ཆེད་དུ་ཡོང་མ་རེད་པ། ཡོང་མ་རེད། དེ་ཁྲོམ་ནས་ཉོ་ཆ་རྒྱབ་ཟེར་ཡོང་མ་རེད་པ། ཡོང་མ་རེད། བྱས་ཙང་ཁྲོམ་ལ་ཉོ་ཆ། ད་ལྟ་དེ་ཉོ་ཆ་རྒྱབ་ཟེར་ཡག་དེ་ཁྲོམ་བྱ་བའི་ཡུལ་ཁོ་རང་དང་ཐད་ཀར་འབྲེལ་བ་ཡོད་བསྡད་མཁན་བྱ་བ་ཅིག་ཡག་རེད། བྱ་བའི་ཡུལ་དང་འབྲེལ་བའི་ལས་ཟེར་ཡག་དེ་ད་ཉོ་ཆ་རྒྱབ་པ་དེ་རེད་ད། གོ་སོང་ང་། ཉོ་ཆ་རྒྱབ་ཟེར་ཡག་དེ་བྱ་བའི་ཡུལ་ཁྲོམ་ཁོ་རང་དང་འབྲེལ་བ་ཡོད་བསྡད་མཁན་གྱི་ལས་ཀ་དེ་རེད། ཉོ་ཆ་རྒྱག་ཡག་ལ་ཁོ་རང་མི་གའི་འགྲོ་བའི་གི་ལས་ཀ་བྱེད་པ་དེ་གི་ཕན་ཐོགས་རེད་དམ་མ་རེད། རེད་པ་ཡ། ཕན་ཐོགས་རེད་པ། བྱས་ཙང་འགྲོ་བའི་ལས་ཀ་དེ་གི་ཉོ་ཆ་རྒྱབ་པའི་གི་ལས་ཀ་དེ་ལ་ཡ་ཕན་ཐོགས་ཡོད་ཙང་བྱ་བའི་ཡུལ་དང་འབྲེལ་བའི་གི་ལས་ལ་ཕན་ཐོགས་ཡོད་པའི་གི་བྱ་བ་ཟེར་ཡག་ཆགས་རེད། འོ་དེ་རྣམ་དབྱེ་བཞི་པ་རེད་ཞེས་བྱས་དེ་གསུངས་བསྡད་ཡ་དེ་རེད། ད་ང་འདི་ང་ཚོའི་སྐད་ཆའི་ནང་རྫོགས་ཡ་ཁྱོན་ཡོད་མ་རེད། སྐད་ཆའི་ནང་རྫོགས་ཡ་ཁྱོན་ཡོད་མ་རེད་བ། ཁྱེད་རང་དེ་ག་རེ་བྱེད་ག་ཡོང་པས་ཞེས་སྐད་ཆ་དྲིས་དང་། དེའི་ལན་ཁྱེད་རང་གཅིག་རྒྱག་གི་རེད། དེ་ལན་ག་རེ་བརྒྱབ་ཡིན་ནའི་ཁྱེད་རང་དེ་ཡོང་དགོས་པའི་དགོས་པ་རྒྱུ་མཚན་ཅིག་བཤད་ཀྱི་རེད། དྲི་བ་དེ་དེ་ཡོང་དགོས་པའི་དགོས་པ་རྒྱུ་མཚན་ག་རེ་ཡིན་པ་ཟེར་ཡ་དེ། དྲི་བ་དེ་ལ་ག་རེ་བྱེད་ག་ཡོང་པས་ཟེར་ཡ་ཅིག་ལབ་རེད་བ། ད་དེའི་ལན་ལ་ཡང་ང་དེ་སློབ་སྦྱོང་བྱེད་ག་ཡོང་པས། སློབ་སྦྱོང་བྱེད་ག་ཡོང་པས། རིག་གནས་སྦྱང་ག་ཡོང་པས། ཅེས་སྐད་ཆ་བཤད་ཀྱི་རེད་བ། སྐད་ཆ་ན་དེ་ཡོང་དགོས་ཡག་གི་དགོས་པ་རྒྱུ་མཚན་དེ་རིག་གནས་སྦྱང་ཡག་འདིའི་ཆེད་དུ་ཡོང་པ་ཡིན་ཟེར་ཡག་གི་སྐད་ཆ་དེ་ལ་རིག་གནས་སྦྱང་ག་ཅེས་ཅིག་ལབ་འོང་དང་། བྱས་ཙང་སྐད་ཆའི་བརྒྱུད་ལམ་ནས་ད་འདི་ཆགས་རེད། ད་འདི་སྐད་ཆ་དེ་ད་རྫོགས་ཡག་ཁྱོན་ཡོད་མ་རེད་བ། ད་སྐད་ཆ་ནང་ང་རང་ཚོ་ག་ག་ཅེས་བེད་སྤྱོད་བཏང་བསྡད་ཡག་ཡོད་རེད། ད་འདི་ལ་ཡ་དག་ཆ་དེ་ག་འདྲས་བྲིས་དགོས་མེད། ད་ཁ་སྐད་ཀྱི་འགྲོས་སོང་ཙང་འདི་འདྲས་ཞིག་བྲིས་དགོས་རེད་ཟེར་ཡ་གང་ཡང་མི་འདུག་ད་སྤྱིར་བཏང་ནས་ཁོ་ག་རེ་བྱེད་ག་ཟེར་དུས་ཁོ་ནི་བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད་བྱས་བྱས། ཨ་ནི་འདུག་བྱས་བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད་བྱས་བྱས་ཡོད་ཟེར་དུས་ཁོ་ནི་དེ་ལ་ཡ་རྗེས་འཇུག་ད། རྗེས་འཇུག་ད་ཅིག་གཏོང་ང་། རྗེས་འཇུག་ད་ཕོ་ཡིག་སོང་ཙང་ཨ་ནི་ཁོ་རང་གི་མིང་མཐའ་དེ་མ་སོ་དྲངས་ཡོང་དུས་ཁོ་ནི་ཕལ་ཆེར་ད་མིང་མཐའ་དེ་ཀ་རང་ཅིག་ཡག་གི་རེད་བསམ་གྱི་འདུག་ག་རེ་བྱེད་ག་ཟེར་དུས་ཁོ་ནི། རྗེས་འཇུག་ཕོ་ཡི་ཕོ་ཡི་མིང་མཐའ་ཕོ་དྲངས་ཡོང་དུས་ཁོ་ནི་ག་རེ་བྱེད་ག་ཟེར་ཡ་ཅིག་ཆགས་འགྲོ་གི། ད་སྐབས་རེ་ཡང་རྗེས་འཇུག་ཕོ་མ་ཡིན་མཁན་ཨ་ནི། ཕོ་མ་ཡིན་མཁན་གྱི་ཨ་ནི་མིང་གཞི་མོ་ཡི་མཐའ་ལ་ཡང་ཅིག་བེད་སྤྱོད་བཏང་དུས་ལན་རྒྱབ་དུས། ད་ལན་རྒྱབ་དུས་ཁོ་ནི། ལན་རྒྱབ་དུས་ཁོ་ནི་མིང་གཞི་མོ་ཡིག་གི་མཐའ་ལ་ཡ་ཨ་ནི་ཡང་ཅིག་དེ་འདྲས་ཅིག་བེད་སྤྱོད་བཏང་དགོས་ཤིང་། སློབ་སྦྱོང་བྱེད་ཟེར་ཡ་དེ་ཁོ་རྗེས་འཇུག་བ་རེད་བ། ཇ་འཐུང་ཟེར་ཡ་རེད་བ། ཁ་ལག་ཟ་ཟེར་ཡ་དེ་ཚོ་རྗེས་འཇུག་མོ་ཆགས་འགྲོ་དང་། རྗེས་འཇུག་མོ་ཆགས་ཡོང་དུས་ཁོ་ནི་ཁ་ལག་ཟ་ག་ཡོང་པ་ཡིན་ཟེར་ཡ་ཅིག་བེད་སྤྱོད་གཏོང་གི་རེད་བ། ཁ་ལག་ཟ་ཟེར་ཡ། ཨ་ནི་དཔེར་ན་ཟ་ཟེར་ཡ་ཅིག་ཨ་ནི་ཇ་འཐུང་ཟ་བྱས་བྱས། ཨ་ནི་དུས་ད་ལྟ་བ་བྲིས་ན་ཇ་འཐུང་བྱས་རེད་བ། ཇ་འཐུང་རྗེས་འཇུག་ང་རེད། ཇ་འཐུང་ག་ཡོང་པ་ཡིན། ཇ་འཐུང་ག་ཡོང་པ་ཡིན་ཟེར་སྐད་ཆ་ཞིག་བཤད་དུས་བ་དེ་རྗེས་འཇུག་ང་ཨ་ནི་མོ་ཡིག་སོང་ཙང་རང་གི་མིང་མཐའ་མོ་ཡིག་ག་སོར་གྱི་འདུག་བེད་སྤྱོད་གཏོང་གི་མེད་འགྲོ། ཨ་ནི་སྐད་ཆའི་ནང་ད་དུ་བ་ཅིག་དབྱེ་བ་ཟེར་མཁན་ཡོད་མ་རེད། ཇ་འཐུང་ག་ཡོང་པ་ཡིན། ཁ་ལག་ཟ་ག་ཡོང་པ་ཡིན། ལས་ཀ་བྱེད་ག་ཡོང་པ་ཡིན་ཟེར་བྱས་བྱས་དེ་སྐད་ཆའི་ནང་ག་ག་ཟེར་ཅིག་འདུག་ཅེས་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། དེ་ཕལ་ཆེར་དེ་འདྲས་རེད་ཡིན་པ་མེད་འགྲོ་བསམ་བསམ་རེད་བྱས། ད་དེ་རྨོངས་འཆར་རེད་བྱས་ན་རྨོངས་འཆར། ཡིན་ནའི་ད་དེའི་ནང་ལ་ཡ། སྐད་ཆའི་ནང་ལ་དོན་འདུག་གས་མི་འདུག་ག་སློབ་སྦྱོང་རིག་གནས་སྦྱང་ག་ཡོང་པ་ཡིན་བྱས་བྱས། དཔེར་ན་ཆ་བཞག་ན་ད། རིག་ཨ་ནི་གནས། ཨ་ནི་སྐད་ཆའི་ནང་འདུག་བྱས་ལབ་དགོས་རེད། སྐད་ཆའི་ནང་འདུག་བྱས་ལབ་དགོས་རེད་བ། ཡིན་ནའི་ད་ཡིག་ཐོག་ན་ན་རོ་ཅིག་བྲིས་རེད་བྱས། རིག་གནས་སྦྱོང་ཟེར། རིག་གནས་སྦྱོང་ག་ཟེར་བྱས་ད་འདུག་ཟེར་རོ། ད་ལ་དོན་ཡོད་མ་རེད། ལ་དོན་ཡོད་མ་ཟེར། ལ་དོན་ཁ་སྐད་ནང་ལ་དོན་གྱི་སྒྲ་གདངས་ཐོན་གྱི་མི་འདུག་བ། རིག་གནས་སྦྱང་ག་ཡོང་ཟེར་ཡ་ཅིག་དང་། ད་འདི་དཔེ་ཅན་དོན་གྱི་ད་ལ་དོན་ཅིག་ཡོད་རེད། ལ་དོན་ཐུག་གི་རེད། ལ་དོན་ཡོད་ཐུག་གི་རེད། ལ་དོན་ག་རེ་ཐུག་གི་ཟེར། དེ་ལ་ཡ་ཕལ་ཆེར་ད་ལ་དོན་ར་ཅིག་སླེབས་དགོས་རེད། རིག་གནས་སྦྱོང་གར་ཟེར་ཡ་ཅིག་སླེབས་དགོས་རེད། ད་ལྟ་དེ་སློབ་སྦྱོང་བྱེད་གར་ཟེར་ཡ་ཅིག་ལ་དོན་ཅིག་ཐུག་གི་རེད། ལ་དོན་ཐུག་གི། ཡིན་ནའི་ཁ་སྐད་ནང་ལ་ཡ། དེ་འདྲས་སྐད་ཆ་དེ་འདྲས་ཀྱི་འགྲོས་དེ་ཚོ་མར་བེད་སྤྱོད་བཏང་ཡོང་དུས་སྒོ་ནས་ཨ་ནི་ལ་དོན་གྱི་སྒྲ་གདངས་དེ་གསལ་ཆ་མེད་པ་བྱས་བྱས། ཨ་ནི་ཁོ་རང་གི་མིང་མཐའ་དེ་སྒྲ་ཕར་རིང་པོ་ཅིག་བཟོ་ཤེས་ཀྱི་རེད། སྒྲ་རིང་དུ་བཏང་བྱས། དཔེར་ན་དེ་འདྲས་ཡིན་པ། ཤུགས་ཆེ་དབུས་སྐད་ནང་དེ་དེ་འདྲས་ཆགས་བསྡད་ཀྱི་འདུག་ང་ལ་ཟེར་རེད་བ། ང་ལ་ཟེར་ཡ་དེའི་ཚོད་དེ་ང་ཟེར་བྱས་བྱས་སྒྲ་རིང་ཆ་ཅིག་ལེན་དགོས་འདུག་སྨྱུ་གུ་སུ་ལ་ཡོད་པས། སྨྱུ་གུ་ང་ཡོད་ཟེར་ལབ་བསྡད་ཡ་ཅིག་ཡོད་རེད། ང་ཟེར་རིང་ཆ་བཏང་བསྡད་ཡ་དེ་འདི་གི་ལ་དོན་ཡོད་པ་ཅིག་བསྟན་གྱི་ཡོད་རེད་ད། དེའི་བར་ལ་ཡང་ལ་དོན་ཅིག་འདུས་པ་ཅིག་སྒྲ་གདངས་ཆགས་ཡོང་དུས་སྒོ་ནས་ང་ཟེར་ཅིག་ང་ཚོ་ལ་ཡོད་ཟེར། ང་ཚོ་ཡོད་ཅེས་བྱས་སྒྲ་རིང་ཆ་ཅིག་ལེན་དགོས་དང་། དེ་དུས་འདི་ནང་ལ་ཡང་ལ་དོན་ཡོད་པའི་གི་རྟགས་མཚན་ཅིག་དང་། ལ་དོན་དེ་ཁ་སྐད་ནང་བེད་སྤྱོད་མ་བཏང་པར་འདུག་ཅེས་ངོ་འཕྲོད་པ་ཡིན་ན། ཨ་ནི་སློབ་སྦྱོང་བྱེད་ག་ཡོང་པ་ཡིན་ཟེར་དུས་སྒོ་ནས་ཨ་ནི་བྱེད་གར་ཟེར་ཡ་སོགས་ཅིག་ཆགས་པ་རེད། ད་སྐད་ཆ་ནང་སྒྲ་གདངས་ཐོན་གྱི་ཡོད་མ་རེད་དེ། དོན་གྱི་ད་བྲིས་པ་ཡིན་ན། ཐོབ་པ་ཡིན་ན་འདུག་ཐུབ་ཀྱི་ཡོད་རེད། ཡིན་ནའི་ད་བྲིས་སྲོལ་ཡོད་མ་རེད། དེ་འདྲའི་ཡི་གེ་ཡིག་ཐོག་བྲིས་སྲོལ་ཡོད་མ་རེད། ད་ཅིག་སྐད་ཆའི་ནང་བཤད་ཤེས་པ་དེ་ལས་ལ་དོན་མི་འདུག་བ། ག་འདྲ་རེད་ཟེར་ལབ་ན་ལ་དོན་ཡོད་རེད། ལ་དོན་ནི་སྐད་ཆའི་ནང་ལ་ཡ་ལ་དོན་དེ་ཕར་ལ་དོན་སྒྲ་གདངས་ཕར་བསྡུས་བྱས། ཨ་ནི་ཕར་སྐད་དེ་མ་སོ་རིང་ཆ་ཞིག་བཏང་བྱས་སློབ་སྦྱོང་བྱེད་ག་ ཡོང་བ་ཡིན། ཇ་འཐུང་ག་སླེབས་པ་ཡིན་ཟེར་ཡ་ཅིག་ཡོད་རེད་བ། འདི་ག་དུས་ནས་རིང་ཆ་བཏང་ཡ་དེ་ལ་ལ་དོན་ཡོད་པའི་གི་རྟགས་མཚན་ཞིག་བསྟན་གྱི་ཡོད་རེད་ཅེས་བྱས། དཔེར་ན་ང་ཡོད། ང་ཚོའི་རེད། མ་རེད། ང་ཚོ་ལ་ཡོད་ཟེར་དུས་ང་ཚོ་ཡོད་ཟེར་ཡ་ཅིག་སྒྲ་གདངས་རིང་ཆ་སླེབས་བསྡད་ཡ་དེ་ང་ཚོ་ལ་འགྲིག་གི་རེད་བ། ང་ལ་འགྲིག་གི་རེད་བ། ང་ལ་ཐོབ་ཀྱི་ཡོད་རེད་བ། འོ་དེ་དང་གཅིག་མཚུངས་སོར་ཞིག་མེད་འགྲོ་བསམ་གི། བྱས་ཙང་ད་དེ་སློབ་སྦྱོང་ད་བྱེད་ག་ཡོང་ས་ཅིག་ད་རིང་ཆར་ཅིག་བཏང་བྱས་སྒྲ་དོན་ལ་དོན་བེད་སྤྱོད་མ་བཏང་བྱས་ཕལ་ཆེར་ད་འ་གི་སྒྲ་གདངས་ཤེས་བྱས་སློབ་སྦྱོང་བྱེད་ག་ཡོང་བར་ད་བྱས་བྱས། ཨ་ནི་ཁ་སྐད་ནང་ལ་ཡ་ཁ་སྐད་ནང་ལ་ཨ་ནི་སློབ་སྦྱོང་བྱེད་ག་ཇ་འཐུང་ག་ཟ་བྱས་བྱས་རིང་ཆ་ཅིག་གློད་དགོས་རེད། འ་ཡི་སྒྲ་གདངས་སོགས་རིང་ཆ་ཅིག་དེ་ལ་དོན་ཡོད་པའི་གི་རྟགས་མཚན་རེད། གན་སོང་ང་། དེ་ལ་དོན་མི་འདུག་ཅེས་བསམ་བློའི་ནང་ཁྱེད་རང་ཚོ་ད་ཁ་སྐད་ནང་ལ་ལ་དོན་མི་འདུག་ཡིག་ཐོག་ནང་ལ་དོན་ག་རེ་བྱས་ནས་བྲིས་དགོས་ཆགས་པ་རེད་ཅེས་ད་དོགས་པ་ཡི་སླེབས་སྲིད་ཀྱི་རེད། ད་ཁ་སྐད་ནང་ཡོད་ངེས་ཅན་བྱས་བྱས་དེ་ལ་ཡང་ཡོད་པའི་གི་རྟགས་མཚན་དེ་ལ་སྒྲ་གདངས་རིང་ཆ་ཅིག་སླེབས་བསྡད་ཡ་དེ་གི་ཨ་ནི་ལ་དོན་ཡོད་པའི་རྟགས་མཚན་བསྟན་གྱི་ཡོད་རེད་ཞུ་ཡ་དེ་རེད། འོ་ཡ།